གཞི་དང་དེ་ཡི་གཉེན་པོ་ཡི་ཞེས་པའི་སྐབས་སུ། རྟོག་པ་སྤྱིའི་རྣམ་གཞག་དེ་ལས་འདིར་བསྟན་རྟོག་པ་ངོས་བཟུང་། ངོས་ཟིན་པའི་རྟོག་པ་གཏན་ལ་ཕབ་པ་དང་ས་བཅད་གསུམ་ཡོད་པའི་ནང་ནས། འདིའི་སྐབས་སུ་གསུམ་པ་ལ་ལྔ་སྟེ་ཟེར་དེ་ལ། གསུམ་ཟེར་དེ་ལ། གཅིག་གསུངས་པ་ཡོད་དེ་ཡིན་ཏེ་ད་ཏན་ཏན་ཐག་ཆོད་མ་སོང་། གང་ལྟར་འདིའི་སྐབས་སུ་ས་བཅད་དེ་ཏོག་ཙམ་དཀའ་ངལ་ནང་སླེབས་བསྡད་འདུག་འདི་གསུམ་པ་དེ་ད་ལྟའི་ནང་བཞིན་བྱས་པ་ཡིན་ན། དེ་ལས་འདིར་བསྟན་རྟོག་པ་ངོས་བཟུང་ཟེར་ཏེ་སླེབས་དགོས་འདྲ་པོ་འདུག་གཅིག་བྱས་ན་འདི་འོག་ལ་ཡོང་སྲིད་པ་རེད། གཉིས་པ་ས་བཅད་གཉིས་པ་ལ་ཡོང་སྲིད་རེད། ས་བཅད་གཉིས་པ་ལ་ཡོང་པ་ཡིན་ན། དེ་ལས་འདིར་བསྟན་རྟོག་པ་ངོས་བཟུང་ཟེར་ཏེ། གཉིས་པ་གསུམ་པའི་ཚབ་ལ་གཉིས་པ་དེ་ལས་འདིར་བསྟན་རྟོག་པ་ངོས་བཟུང་ཟེར་ཏེ། གལ་སྲིད་ངོ་མ་ཁོ་རང་གསུམ་པ་དེ་གསུམ་པ་རང་བྱས་ནས་ངོས་ཟིན་པའི་རྟོག་པ་གཏན་ལ་ཕབ་པ་ཟེར་ཏེ་ཡིན་པ་ཡིན་ན་ནི། ཟེར་ནི་གཉིས་པ་དེ་གོང་ལ་ཡར་འགྲོ་དགོས་རེད། ད་དེ་ནི་ཤོག་གུ་155་གི་བར། 155་གི་ཡིག་ཕྲེང་། ད་ལྔ་པའི་དེ་ལྟར་གསུམ་ལས། ཞེས་སོ། དེ་ལ་དེ་ནི་དེ་ལ་རྟོག་པ་ཡིན་ཞེས་སོ། འདི་བར་ལ་ས་བཅད་གཉིས་པ་དེ་གཉིས་པ་ནི་ཟེར་དགོས་ས་རེད། གཉིས་པ་ནི་ཟེར་ད་གཉིས་པ་དེ་ས་བཅད་གཉིས་པ་རེད་བ། དེ་ནི་དེ་ལས་འདིར་བསྟན་རྟོག་པ་ངོས་བཟུང་ཟེར་ཏེ། ད་ཤེས་གང་གང་ལ་སྒྲ་དོན་ནི་དེ་ནི་དེ་ལ་རྟོག་པ་ཡིན་ཞེས་སོ་བར་དུ་རྟོག་པ་སྤྱིའི་རྣམ་གཞག་བཤད་པ་རེད། དེ་ནི་གལ་སྲིད་འོག་དེ་གསུམ་པ་ངོ་མ་ཡིན་ན་ཨ་ནི། དེ་ནས་འདིའི་སྐབས་སུ་གཉིས་པ་འགྲོ་དགོས་རེད། གཉིས་པ་དེ་གཉིས་པ་ནི་ཟེར་དགོས་ས་རེད། གཉིས་པ་ནི་ཟེར་དུས། དེ་ལས་འདིར་བསྟན་རྟོག་པ་ངོས་བཟུང་ཟེར་དུས། ཨ་ནི་རྟོག་པ་གསུམ་ཡོད་པའི་ནང་ནས། གཞི་དང་དེ་ཡི་གཉེན་པོ་ཡིས་ཞེས་བྱ་བ་ལ་སོགས་པའི་སྐབས་འདིར་བསྟན་རྟོག་པ་ངོས་བཟུང་བ་ཟེར་དགོས་རེད། ད་དེ་འདྲའི་འགྲོ་རྒྱུ་རེད། བྱས་ཙང་འདི་ཡིན་དུས་གསུམ་པ་ལ་ཟེར་ཏེ་འདིའི་སྐབས་སུ་གཅིག་གསུངས་སོང་། ཨ་ནི་ཏན་ཏན་དྲན་མ་སོང་སྟེ་ད་ཕལ་ཆེར་ས་བཅད་དེ་འཁྲུགས་བསྡད་འདུག་བ། དེ་ཡིན་དུས་དེ་གསུངས་པ་ཡིན་ས་རེད། ཐག་ཆོད་པ་འདྲ་བོ་གས་ངེས་མ་སོང་། གང་ལྟར་གསུམ་པ་ལ་ཟེར་ཏེ། འོག་ནས་ངོས་ཟིན་པའི་རྟོག་པ་གཏན་ལ་ཕབ་པ་ཟེར་མཁན་དེ་ཡོད་པ་ཡིན་ན། འདི་གཉིས་པ་རེད། དེ་ནས་ངོས་ཟིན་པའི་རྟོག་པ་གཏན་ལ་ཕབ་པ་ཟེར་ཏེ་མེད་ན་འདི་གསུམ་པ་ངོ་མ་རེད། གལ་སྲིད་འདི་གསུམ་པ་ཡིན་པའི་དབང་དུ་བྱས་ན། གོང་དུ་ཞུས་པ་ནང་བཞིན་ཤོག་ལྡེབ་155་གི་ཡིག་ཕྲེང་ཨ་ནི་ལྔ་པའི་དཀྱིལ། དེ་ལ་དེ་ནི་རྟོག་པ་ཡིན་ཞེས་སོ། གཉིས་པ་ནི་ཟེར་ཏེ་གཉིས་པ་ནི་དེ་ལྟར་གསུམ་ལས་མན་ཆད་འགྲོ་དགོས་ས་རེད་བསམ་གྱི་འདུག་བྱས་ན་དེ་དཔྱད་གཞི་བཞག་ན་འགྲིག་གི་རེད། གང་ལྟར་འདི་གསུམ་པ་ཡིན་ནའི་རེད། ད་གཉིས་པ་ཡིན་ནའི་རེད། ས་བཅད་ལྔ་ཡོད་རེད་ཟེར་བ་རེད། གཉིས་པ་ཡིན་པའི་དབང་དུ་བྱས་ན། དེ་ལས་འདིར་བསྟན་རྟོག་པ་ངོས་བཟུང་ཟེར་དེ་རེད། གསུམ་པ་ངོ་མ་ཡིན་པའི་དབང་དུ་བྱས་ན་ངོས་ཟིན་པའི་རྟོག་པ་གཏན་ལ་དབབ་པ་ཟེར་དེ་འགྲོ་དགོས་རེད། བྱས་ཙང་དེ་ཡིན་དུས་ངོས་ད་གསུམ་པ་ཡིན་ཤག་བྱས། ངོས་ཟིན་པའི་རྟོག་པ་གཏན་ལ་དབབ་པ་ལ་རྩ་བའི་ས་བཅད་ལྔ་སྟེ། ཨ་ནི་རྟོག་པའི་ངོ་བོ། རྟོག་པའི་དབྱེ་བ། ཨ་ནི་ཕྱེ་བ་སོ་སོའི་དོན་ཟེར་ན་དབྱེ་བ་སོ་སོའི་མཚན་ཉིད་དེ་རེད། དཔེར་ན་ངོ་བོ་ཟེར་དུས་འདིར་བསྟན་རྟོག་པ་དེ་སྒྲུབ་ཐུབ་དགག་ཐུབ་གང་ཡིན་གྱི་ངོས་བཟུང་གི་ཡོད་རེད། དབྱེ་བ་ཟེར་ན་འདིར་བསྟན་རྟོག་པའི་དབྱེ་བ་དེ་རེད། གཟུང་རྟོག་འཛིན་རྟོག་རྫས་འཛིན་རྟོག་པ་བཏགས་འཛིན་རྟོག་པ། ཕྱེ་བ་སོ་སོའི་དོན་ཟེར་ན་དབྱེ་སོང་བ་དེ་ཚོའི་གི་དོན་དག་དེ་བཤད་ཀྱི་ཡོད་རེད། དེ་ནི་གྲངས་ངེས་བདེན་ཚུལ། སྤང་བྱ་ལ་བདེན་ཚུལ་བཤད་པ་རེད། དེ་ཡོད་པའི་ནང་ནས་དང་པོ་ངོ་བོ་བཤད་པ་ན། སྒྲུབ་ཐུབ་དགག་ཐུབ་གང་ཡིན་ཅེས་ཟེར་དུས། དེ་ནས་སྐབས་འདི་ནས་བསྟན་པའི་རྟོག་པ་དེ། འཛིན་སྟངས་ཡིན་པར་ཡོད་པར་བསམ་མཁན་ཅིག་རེད་འདུག་གམ། ཡང་ན་སྐབས་འདི་ནས་བསྟན་པའི་རྟོག་པ་དེ་འཛིན་སྟངས་མེད་པ་མ་ཡིན་པར་བསམ་མཁན་ཅིག་རེད་འདུག་བསམ་མཐའ་གཅིག་ཡོད་རེད། ཨ་ནི་སྒྲུབ་ཐུབ་དང་དགག་ཐུབ་གང་ཡིན་ཅེས། ངོ་བོ་དང་སྤང་བྱར་གང་བདེན་ཟེར་ན། ངོ་བོར་དཔེར་ན། སྦྱོར་ལམ་གྱི་ངོ་བོར་ལྡན་པའི་རྟོག་པ་གང་ཡིན་པ་མཐའ་དཔྱད། སྦྱོར་ལམ་གྱི་སྤང་བྱར་གྱུར་པའི་རྟོག་པ་གང་ཡིན་པ་མཐའ་དཔྱད་པ་རེད། བྱས་ཙང་ངོ་བོ་དང་སྤང་བྱར་གང་བདེན་ཅེས། ཨ་ནི་རང་བཞིན་གཏན་ལ་དབབ་པ་ཟེར་ད་རྟོག་པ་དེ་གི་མཚན་ཉིད་གཏན་ལ་ཕབ་དགོས་ཡོད། རྟོག་པ་དེ་གི་མཚན་ཉིད་གཏན་ལ་ཕབ་པ་གསུམ་ཡོད་པའི་ནང་ནས་དང་པོ། ཨ་ནི་ དགག་རྟོག་དང་སྒྲུབ་རྟོག་གང་ཡིན་མཐའ་དཔྱད་པ་ལ་རྩ་བའི་ས་བཅད་གསུམ། དགག་རྟོག་ཁོ་ནར་འདོད་པ་དགག་ཟེར་ན། གཞི་དང་དེ་ཡི་གཉེན་པོ་ཡིས། གཟུང་བར་རྟོག་པ་རྣམ་པ་གཉིས། རྨོངས་དང་ཕུང་སོགས་བྱེ་བྲག་གིས། དེ་ནི་སོ་སོར་རྣམ་པ་དགུ། རྫས་དང་བཏགས་པའི་རྟེན་ཅན་གྱི། འཛིན་པ་རྣམ་པ་གཉིས་སུ་འདུ། རང་དབང་བདག་སོགས་ངོ་བོ་དང་། ཕུང་སོགས་བརྟེན་པའི་དེ་བཞིན་ནོ་ཟེར་བའི་སྐབས་འདིར་བསྟན་པའི་སྒྲ་དོན་འདྲེས་འཛིན་གྱི་རྟོག་པ་དེ་ཡིན་ན། འཛིན་སྟངས་དེ་ནི་མེད་མ་ཡིན་རྐྱང་པ་བསམ་མཁན་གྱི་རྣམ་རྟོག་ཁོ་ནར་འདོད་པ་དགག་པ་ཟེར་བ་རེད། དགག་རྟོག་ཟེར་དུས་དགག་རྟོག་ཟེར་དུས་ད་གཙོ་ཆེ་ཤོས་འཛིན་སྟངས་ཀྱི་ཐོག་ནས་བཤད་པ་རེད། ཡུལ་དེ་ནི་སྒྲུབ་པ་དང་དགག་པའི་སྐད་ཆ་མ་རེད། དངོས་གནས་བྱས་པ་ཡིན་ན། ཡིན་ན་ཡང་འདིའི་སྐབས་སུ་དེ་ངོ་མ་བྱས་ན་ཡུལ་དགག་པ་དང་སྒྲུབ་པ་རྒྱུ་ཡོད་པའི་རྒྱུ་མཚན་གྱིས་དགག་རྟོག་དང་སྒྲུབ་རྟོག་སྐད་ཆ་མ་རེད། འཛིན་སྟངས་དེ་ཡིན་ཡོད་བསམ་མཁན་དེ་ལ་སྒྲུབ་རྟོག་མེད་མ་ཡིན་བསམ་མཁན་དེ་ལ་དགག་རྟོག་བཞག་སོང་བ་རེད། ད་ཡིན་ནའི་འདི་ལ་འདི་དགག་རྟོག་དེ་ལ་ངོས་བཟུང་སྟངས་སྣ་ཚོགས་ཡོད་འདུག་དགག་རྟོག་ཁོ་ནར་བཟུང་བ། དེ་ནི་གཞི་དང་དེ་ཡི་གཉེན་པོ་ཡིས་ཞེས་པའི་སྐབས་ཀྱི་རྟོག་པ་བཞི་པོ་དེ་དགག་རྟོག་ཁོ་ནར་འདོད་པ་དགག་པ། ཨ་ནི་གཞི་དང་དེའི་གཉེན་པོ་ཡི་ཞེས་སོགས་སྐབས་ཀྱི་རྟོག་པ་དེ་དགག་རྟོག་དང་སྒྲུབ་རྟོག་གཉིས་ཀར་ཡོད་པར་འདོད་པ་དགག་པ་ཟེར། དེ་ནི་རང་ལུགས་དང་གསུམ་ཟེར། རང་ལུགས་གཞི་དང་དེའི་གཉེན་པོ་ཡི་ཞེས་པའི་སྐབས་ཀྱི་རྟོག་པ་དེ་ཨ་ནི་སྒྲུབ་རྟོག་ཡིན་པར་འདོད་པ་རེད། ད་གཞི་དང་དེའི་གཉེན་པོ་ཡི་ཞེས་པའི་སྐབས་ཀྱི་རྟོག་པ་དེ་དགག་རྟོག་ཟེར་ན། ད་ཡིན་ཡོད་དེ་འདྲས་མ་བསམ་པ་བྱས་ནས་མེད་མ་ཡིན་སྙམ་དུ་བསམ་མཁན་འཛིན་སྟངས་ལ། འཛིན་སྟངས་ཟེར་ན་འཛིན་ཚུལ་རེད་བ། བློ་གི་འཛིན་ཚུལ་ལ་ཡིན། བློ་ཡི་འཛིན་ཚུལ་ལ་མེད་མ་ཡིན་སྙམ་དུ་འཛིན་པ་ཡིན་ན་དེ་འདྲ་དེ་དགག་རྟོག་རེད། ཨ་ནི་བློ་གི་འཛིན་ཚུལ་ལ་ཡིན་ཡོད་སྙམ་དུ་ཞེན་ན་དེ་འདྲ་སྒྲུབ་རྟོག་ཟེར་བ་རེད། མདོར་ན་སྐབས་འདིར་བསྟན་རྟོག་པ་དེ་དགག་རྟོག་ཁོ་ནར་འདོད་པ་དགག་པ། སྐབས་འདིར་བསྟན་རྟོག་པ་དེ་ལ་དགག་རྟོག་དང་སྒྲུབ་རྟོག་གཉིས་ཀར་ཡོད་པར་འདོད་པ་དགག་པ། ཨ་ནི་རང་ལུགས་སྐབས་འདིར་བསྟན་རྟོག་པ་དེ་སྒྲུབ་རྟོག་ཏུ་འདོད་པ་དང་གསུམ་མོ་ཟེར་བ་རེད། ད་དང་པོ་དགག་རྟོག་ཁོ་ནར་འདོད་པ་དགག་པ་ལ་བུ་ན་རེ་ཟེར་བུ་སྟོན་གྱིས་གསུངས་པ་རེད། བུ་སྟོན་གསུངས་དུས་འདིར་བསྟན་རྟོག་པ། འདིར་བསྟན་ཟེར་ཏེ་གཞི་དང་དེ་ཡི་གཉེན་པོ་ཡི་གཟུང་བར་རྟོག་པ་རྣམ་པ་གཉིས་ཞེས་པའི་སྐབས་ཀྱི་གཟུང་རྟོག་གཉིས་བྱས། ཨ་ནི་རྫས་དང་བཏགས་པའི་རྟེན་ཅན་གྱི་འཛིན་སྤངས་རྣམ་པ་གཉིས་སུ་འདོད་ཞེས་པའི་འཛིན་རྟོག་གཉིས། མདོར་ན་གཞི་དང་དེའི་གཉེན་པོ་ཡི་ཞེས་པའི་སྐབས་འདིར་བསྟན་གྱི་རྟོག་པ་ཡིན་ན་དགག་རྟོག་ཡིན་པས་ཁྱབ་ཟེར་ནས་གསུང་གི་ཡོད་རེད་ཟེར་བ་རེད། རྒྱུ་མཚན་དེ་ཁོང་གིས་འདི་རེད། ལུང་གི་སྒྲུབ་བྱེད་དང་རིགས་པའི་སྒྲུབ་བྱེད་གཉིས་བཤད་པ་རེད། ལུང་གི་སྒྲུབ་བྱེད་འདི་སངས་རྒྱས་ཡེ་ཤེས་ཞབས་ཀྱིས་དགག་རྟོག་ཏུ་བཤད་པའི་ཕྱིར་ཟེར་ན། རྒྱ་གར་དེ་རེད། སྐབས་འདིར་བསྟན་གྱི་རྟོག་པ་ཡིན་ན་དགག་རྟོག་ཡིན་པས་ཁྱབ་པ་རེད། ག་རེ་རེད་ཟེར་ན་འཕགས་ཡུལ་གྱི་མཁས་པ་ཆེན་པོ་སངས་རྒྱས་ཡེ་ཤེས་ཞབས་ཀྱིས་མངོན་རྟོགས་རྒྱན་གྱི་འགྲེལ་པའི་ནང་ལ་དེ་ནི་སྐབས་འདིར་བསྟན་གྱི་རྟོག་པ་དེ་དགག་རྟོག་ཡིན་པར་གསུངས་འདུག་ཟེར་བ་རེད། ལུང་གི་སྒྲུབ་བྱེད་རེད། ཨ་ནི་ཞིབ་དཔྱད་བྱས་ན་སངས་རྒྱས་ཡེ་ཤེས་ཞབས་ཀྱི་འགྲེལ་བ་དེ་བཙལ་དགོས་རེད། དེ་ནས་དེ་རེད་བ། དེ་མེད་ན་འདི་ཙམ་གྱིས་གོ་ཆོད་འགྲོ་གི་རེད། རེད། ད་བྱས་ཙང་དེ་ཡིན་དུས་བུ་སྟོན་གྱིས་གསུངས་ན། གཞི་དང་དེའི་གཉེན་པོ་ཡི་ཞེས་པའི་སྐབས་འདིར་བསྟན་གྱི་རྟོག་པ་ཡིན་ན། དགག་རྟོག་ཡིན་པས་ཁྱབ་ཟེར་བ་རེད། དགག་རྟོག་ཟེར་དུས་ད་གིན་ཞུས་པ་ནང་བཞིན་གྱི་འཛིན་སྟངས་མ་ཡིན་མེད་པར་ཞེན་མཁན་གྱི་རྣམ་རྟོག་དེ་ལ་དགག་རྟོག་ཟེར་བས། དེ་ཡིན་པས་ཁྱབ། དེ་འདྲ་ཡིན་པ་སློབ་དཔོན་སངས་རྒྱས་ཡེ་ཤེས་ཞབས་ཀྱིས་གསུང་གི་འདུག་ཟེར་བ་རེད། དེ་ནི་དེ་ལྟར་རིགས་པའི་གནོད་བྱེད། རིགས་པའི་སྒྲུབ་བྱེད་རེད། སྒྲུབ་རྟོག་ཡིན་ན་ཐེག་ཆེན་སྦྱོར་ལམ་གྱི་ཁྱད་ཆོས་སུ་མི་རུང་བའི་ཕྱིར་ཟེར་དུས། གལ་སྲིད་སྐབས་འདིར་བསྟན་གྱི་རྟོག་པ་དེ་སྒྲུབ་རྟོག་ཡིན་ན། ཐེག་ཆེན་སྦྱོར་ལམ་གྱི་ཁྱད་ཆོས་ལ་རུང་གི་མ་རེད་ཟེར་བ་རེད། ད་མདོར་ན་ཁྱད་ཆོས་ཟེར་དུས་ཐེག་ཆེན་སྦྱོར་ལམ་གྱི་ཨ་ནི་ཁྱད་ཆོས་སམ་ཐེག་ཆེན་སྦྱོར་ལམ་གྱི་ངོ་བོ་འདྲ་པོ་ཅིག་ལ་ཡོང་ཐུབ་ཀྱི་མ་རེད་ཟེར་བ་རེད། ཁྱད་ཆོས་ཟེར་དུས་ད་ཐེག་ཆེན་སྦྱོར་ལམ་གྱི་ངོ་བོའམ་ཐེག་ཆེན་སྦྱོར་ལམ་གྱི་ཁྱད་ཆོས་ལ་རུང་གི་མ་རེད་ཟེར་བ་རེད། སྒྲུབ་རྟོག་ཟེར་དེ་ཨ་ནི་འཛིན་སྟངས་ལ་ཡིན་ཡོད་སྙམ་དུ་ཞེན་མཁན་གྱི་རྣམ་རྟོག་དེ་ལ་སྒྲུབ་རྟོག་ཟེར་གི་རེད། བྱས་ཙང་སྐབས་འདིར་བསྟན་གྱི་རྟོག་པ་དེ་སྒྲུབ་རྟོག་ཡིན་ན། ཨ་ནི་ཐེག་ཆེན་སྦྱོར་ལམ་གྱི་ཁྱད་ཆོས་ལ་རུང་གི་མ་རེད་ཟེར་བ་རེད། ག་རེ་ཟེར་ན། སྐབས་འདིར་བསྟན་གྱི་རྟོག་པ་ཡིན་ན་ཐེག་ཆེན་སྦྱོར་ལམ་གྱི་ཁྱད་ཆོས་ཡིན་པས་ཁྱབ་པ་རེད། ཨ་ནི་སྒྲུབ་རྟོག་དེ་ཐེག་ཆེན་སྦྱོར་ལམ་གྱི་ཁྱད་ཆོས་ལ་ཡོང་དོན་སྐོར་ཡོད་མ་རེད། ཐེག་ཆེན་སྦྱོར་ལམ་ཁོ་རང་དགག་རྟོག་ཡིན་དུས་ཨ་ནི་འདིའི་རྟོག་པ་དེ་ཡང་དགག་རྟོག་ཡིན་དགོས་རེད་མ་གཏོགས། སྦྱོར་ལམ་དགག་རྟོག་ལ་དེ་ནི་ཁྱད་ཆོས་སྒྲུབ་རྟོག་དེ་འདྲ་ཡོང་སྲིད་ཀྱི་མ་རེད་ཟེར་བ་རེད། ཞེས་ཟེར་རོ་ཟེར་བ་རེད། ད་འདི་གི་དེ་ནས་འདི་འགྲིག་མི་འདུག་ཟེར་འདི་འགྲིག་མི་འདུག་གསུངས་པ་རེད། འོ་ན། ཐེག་ཆེན་སྦྱོར་ལམ་མཉམ་གཞག་ཡེ་ཤེས་དང་། འདིར་བསྟན་རྟོག་པ་གཉིས་འཛིན་སྟངས་དངོས་སུ་འགལ་བ་མ་ཡིན་པར་ཐལ་ཟེར་བ་རེད། ད་འདི་རེད། ཐལ་འགྱུར་ངོ་མ་འདི་རེད། ཐེག་ཆེན་སྦྱོར་ལམ་མཉམ་གཞག་ཡེ་ཤེས་དང་། ཞི་དང་དེ་ཡི་གཉེན་པོ་ཡི་ཞེས་པའི་སྐབས་འདིར་བསྟན་གྱི་རྟོག་པ་གཉིས་ཆོས་ཅན། འཛིན་སྟངས་དངོས་སུ་འགལ་བ་མ་ཡིན་པར་ཐལ། འཛིན་སྟངས་དེ་གཉིས་ཀ་ཟེར་ན། འཛིན་སྟངས་དེ་གཉིས་ཀ་དེ་ནི་སྦྱོར་ལམ་གྱི་འཛིན་སྟངས་དང་། སྐབས་འདིར་བསྟན་གྱི་རྟོག་པ་དེ་གཉིས་ཀའི་འཛིན་སྟངས་དེ་དགག་པའི་རྣམ་པ་ཅན་ཡིན་པར་ཁས་བླངས་པའི་ཕྱིར་ཟེར་བ་རེད། འདི་བདེ་བོ་རང་མི་འདུག་སྟེ། དོན་དག་དེ་དེ་གཉིས་ཀ་འཛིན་སྟངས་དགག་པའི་རྣམ་པ་ཅན་ཡིན་པའི་ཕྱིར་ཟེར་འགྲོ་ཡ་རེད། དེ་ནས་འདིའི་སྐབས་སུ་ཁས་གསུངས་མ་སོང་དེ་བཞག་བཞིན་འགྲིག་རེད། མདོར་ན། འཛིན་སྟངས་དེ་གཉིས་ཀ་དགག་པའི་རྣམ་པ་ཅན་ཡིན་པའི་ཕྱིར། དེ་གཉིས་ཀ་ཟེར་དུས། འཛིན་སྟངས་དེ་དེ་བཞག་ན་ཡག་པོ་འདུག་དེ་གཉིས་ཀ་འཛིན་སྟངས་དགག་པའི་རྣམ་པ་ཅན་ཡིན་པའི་ཕྱིར་ཟེར་དུས། ཐེག་ཆེན་སྦྱོར་ལམ་མཉམ་གཞག་ཡེ་ཤེས་དང་གཅིག་སྐབས་འདིར་བསྟན་གྱི་རྟོག་པ་དེ་གཉིས་ཀ་འཛིན་སྟངས་དགག་པའི་རྣམ་པ་ཅན་ཡིན་པར་ཁྱེད་རང་གིས་ཁས་བླངས་པའི་ཕྱིར་ཟེར་བ་རེད། འོ་དེ་བྱས་ན་ཡག་པོ་ཡོད་ན། དེ་མེད་ན་འཛིན་སྟངས་དེ་གཉིས་ཀ་ཟེར་དུས་འགྲོ་རུང་ཙམ་རེད་འདུག་རེད། བྱས་ཙང་ང་རང་ཚོ་བསམ་བློ་བཏང་དུས་འགྲེལ་པ་རྒྱབ་བདེ་ལོས་བྱས་པ་ཡིན་ན། དེ་གཉིས་ཀ་འཛིན་སྟངས་དགག་པའི་རྣམ་པ་ཅན་ཡིན་པའི་ཕྱིར་ཟེར་འགྲེལ་པ་བརྒྱབ་ན་ཏག་ཏག་རེད། དེ་བཅོས་དགོས་མ་རེད། དེ་རང་འཇགས་བཞག་འགྲོ་གི་རེད། འདི་མ་གསུངས་པའི་རྒྱུ་མཚན་ཡོད་ས་རེད། འདུག་བཞག་ན་ཡང་འགྲོ་རུང་གི་ཡོད་དུས་ཨ་ནི་གས་མ་གསུངས་པ་ཡིན་ས་རེད། འཛིན་སྟངས་དེ་གཉིས་ཀ་དགག་པའི་རྣམ་པ་ཅན་ཡིན་པའི་ཕྱིར། མདོར་ན། ཐལ་འགྱུར་འདི་རེད། སྦྱོར་ལམ་མཉམ་གཞག་ཡེ་ཤེས་དང་སྐབས་འདིར་བསྟན་རྟོག་པ་གཉིས་པོ་དེ། ཨ་ནི་འཛིན་སྟངས་དངོས་སུ་འདི་རེད། སྦྱོར་ལམ་མཉམ་གཞག་ཡེ་ཤེས་དང་སྐབས་འདིར་བསྟན་རྟོག་པ་གཉིས་ཀ་འཛིན་སྟངས་དགག་པའི་རྣམ་པ་ཅན་ཡིན་ན། ཨ་ནི་འཛིན་སྟངས་དངོས་སུ་འགལ་གྱི་མ་རེད་ཟེར་བ་རེད། ཨ་ནི་འཛིན་སྟངས་དངོས་སུ་མ་འགལ་ན་སྤང་བྱ་དང་གཉེན་པོ་ཆགས་ཀྱི་མ་རེད་ཟེར་བ་རེད། འོ་འདི་ལབ་ཡ་རེད། བྱས་ཙང་ཐེག་ཆེན་སྦྱོར་ལམ་མཉམ་གཞག་ཡེ་ཤེས་དང་འདིར་བསྟན་རྟོག་པ་གཉིས་ཆོས་ཅན། འཛིན་སྟངས་དངོས་སུ་འགལ་བ་མ་ཡིན་པར་ཐལ། ཨ་ནི་ཐེག་ཆེན་སྦྱོར་ལམ་མཉམ་གཞག་ཡེ་ཤེས་དང་སྐབས་འདིར་བསྟན་གྱི་རྟོག་པ་དེ་གཉིས་ཀ་འཛིན་སྟངས་དགག་པའི་རྣམ་པ་ཅན་དུ་ཁྱེད་རང་གིས་ཁས་བླངས་པའི་ཕྱིར་ཟེར་བ་རེད། ད་འདོད་ན་ཟེར་དུས་འཛིན་སྟངས་དངོས་སུ་འགལ་བ་མ་ཡིན་པར་ཐལ་ཟེར་བ་རེད། འདོད་དོ་ཟེར་བ་ཡིན་ན། དེ་གཉིས་ཟེར་ན་ཆོས་ཅན་རེད། ཨ་ནི་ཐེག་ཆེན་སྦྱོར་ལམ་མཉམ་གཞག་ཡེ་ཤེས་དང་འདིར་བསྟན་རྟོག་པ་དེ་གཉིས་ཆོས་ཅན། སྤང་བྱ་དང་གཉེན་པོ་མ་ཡིན་པར་ཐལ། འཛིན་སྟངས་དངོས་སུ་འགལ་བ་མ་ཡིན་པར་ཁྱེད་རང་གི་འདོད་པ་དེའི་ཕྱིར་ཟེར་བ་རེད། ཨ་ནི་ཁྱབ་སྟེ་ཟེར་དུས། འཛིན་སྟངས་དངོས་སུ་འགལ་བ་མ་ཡིན་ན། སྤང་བྱ་དང་གཉེན་པོ་མ་ཡིན་པའི་ཁྱབ་པ་ཡོད་རེད། ཁྱབ་སྟེ། གཉིས་ཀ་ཁྱབ་སྟེ། དེ་ནས་གཉིས་ཀ་འཛིན་སྟངས་ཅན་གྱི་ཤེས་པ་ཡིན་པའི་ཕྱིར་ཟེར་བ་རེད། རྒྱུ་མཚན་དེ། དེ་ནས་ཐེག་ཆེན་སྦྱོར་ལམ་མཉམ་གཞག་ཡེ་ཤེས་དང་ཁྱབ་པ་རེད་ཟེར། ཁྱབ་པའི་རྒྱུ་མཚན་དེ་ཐེག་ཆེན་སྦྱོར་ལམ་མཉམ་གཞག་ཡེ་ཤེས་དང་སྐབས་འདིར་བསྟན་གྱི་རྟོག་པ་དེ་གཉིས་ཀ་འཛིན་སྟངས་དེ་ནས་གཉིས་ཀ་འཛིན་སྟངས་ཡོད་མཁན་གྱི་ཤེས་པ་ཡིན་པའི་ཕྱིར་ཟེར། འཛིན་སྟངས་ཡོད་མཁན་གྱི་ཤེས་པ་ལ། དེ་ནས་འཛིན་སྟངས་ཡོད་མཁན་གྱི་ཤེས་པ་ལ། དེ་ནས་ཤེས་པ་ལ་འཛིན་སྟངས་གཅིག་པ་ཆགས་ན། དེ་ནི་སྤང་བྱ་དང་གཉེན་པོ་ཆགས་ཀྱི་མེད་པ་འགྲོ་སྟངས་རེད་ཟེར་བ་རེད། ད་དེ་ལ་ཁོ་ན་རེད་ཟེར། ད་འདི་འདྲའི་རྟགས་གསལ་བཏང་འགྲོ་དུས་ཨ་ནི། དེ་ལ་ཁོ་ན་རེད་ཟེར་ན་བུ་སྟོན་རིན་པོ་ཆེ་ཁོ་རང་ཡོང་སྲིད་པ་རེད་ལ། ཡང་ན་ཨ་ནི་རྗེས་འབྲང་དེ་འདྲ་གི་ཡོང་སྲིད། ལན་འདི་སྤྲད་ཡོད་རེད་ཟེར། ཁྱབ་མཚུངས་འདྲ་བོ་ཅིག་དེ་ནས་ཁྱབ་མཚུངས་དེ་འདི་རེད། འཛིན་སྟངས་དངོས་སུ་མ་འགལ་ན་ཡང་སྤང་བྱ་དང་གཉེན་པོ་ཡིན་པ་དེ་འདྲ་འདུག་ཟེར་བ་རེད། དེ་ཚང་མ་སྒྲུབ་ཡས་གལ་མ་རེད་ཟེར་བ་རེད། ཁྱབ་པ་ཚང་མ་སྒྲུབ་རུང་ཁྱབ་དེ་ནི། དེ་གི་ཁྱབ་པ་དེ་ག་ས་གར་བཏང་ཡོད་མ་རེད་ཟེར་ལན་སྤྲད་ཡོད་རེད། ད་ཁོ་གི་དང་པོ་དེ་རེད། ད་གསལ་བཏང་དུས་ང་རང་ཚོ་གི་ཐེག་ཆེན་སྦྱོར་ལམ་མཉམ་གཞག་ཡེ་ཤེས་དང་སྐབས་འདིར་བསྟན་གྱི་རྟོག་པ་གཉིས་པོ་དེ་འཛིན་སྟངས་དགག་པའི་རྣམ་པ་ཅན་ཡིན་ན་སྤང་བྱ་དང་གཉེན་པོ་ཆགས་འགྲོ་གི་མ་རེད། ག་རེ་རེད་ཟེར་ན། འཛིན་སྟངས་ཡོད་མཁན་གྱི་ཤེས་པ་ལ། དེ་ནས་འཛིན་སྟངས་མ་འགལ་ན་སྤང་བྱ་དང་གཉེན་པོ་ཆགས་ཀྱི་མ་རེད་ཟེར་ཏེ་འགྲོ་སྟངས་རེད་ཟེར་དུས་ཁོའི་ལན་ལ། འཛིན་སྟངས་དངོས་སུ་མ་འགལ་ན་ཡང་སྤང་བྱ་དང་གཉེན་པོ་ཡོད་མཁན་དེ་འདྲ་འདུག་ཟེར་ལབ་ཀྱི་ཡོད་རེད། ཁོས་ལན་བྲིས་ཡོད་རེད། དེ་ལ་ཁོ་ན་རེ། རྒྱུན་མཐའི་ཡེ་ཤེས་དང་། གནས་ངན་ལེན་གྱི་སྒྲིབ་པ་ཟེར། གནས་ངན་ལེན་གྱི་སྒྲིབ་པ་ཟེར་ན། ཤེས་སྒྲིབ་སྐོར་དགུ་གིས་མ་བསྡུས་པ། དེ་ནས་བག་ཆགས་ཕྲ་ཞིང་ཕྲ་བ་དེ་རེད་དེ་ཡོད་རེད། འདི་གནས་ངན་ལེན་རྒྱུན་མཐའི་ཡེ་ཤེས་ཀྱི་སྤང་བྱར་གྱུར་པའི་ཤེས་སྒྲིབ་དེ་ཤེས་སྒྲིབ་སྐོར་དགུ་གིས་བསྡུས་ཀྱི་ཡོད་མ་རེད། ཤེས་སྒྲིབ་ཀྱི་ས་བོན་སྐོར་དགུ་གིས་མ་བསྡུས་པའི་ཤེས་སྒྲིབ་ཀྱི་ས་བོན་ཕྲ་ཞིང་ཕྲ་བ་དེ་རེད། དེ་ལ་ཟེར་བ་རེད། ཨ་ནི་རྒྱུན་མཐའི་ཡེ་ཤེས་དང་གནས་ངན་ལེན་གྱི་དྲི་མ་གཉིས་འོ་ན། སྤང་བྱ་མ་ཡིན་པར་ཐལ་ཟེར་བ་རེད། འདི་རེད་བ། རྒྱུན་མཐའི་གཉེན་པོ་རྒྱུན་མཐའི་ཡེ་ཤེས་དང་སྤང་བྱ་གནས་ངན་ལེན་གྱི་སྒྲིབ་པ་སྟེ་ཤེས་སྒྲིབ་སྐོར་དགུ་གིས་མ་བསྡུས་པའི་ཤེས་སྒྲིབ་ཕྲ་ཞིང་ཕྲ་བ་ས་བོན་ཡིན་མཁན་དེ་སྤང་བྱ་དང་གཉེན་པོ་མ་ཡིན་པར་ཐལ། དེ་གཉིས་འཛིན་སྟངས་མི་འགལ་བའི་ཕྱིར་ཟེར་ན། རྒྱུན་མཐའི་ཡེ་ཤེས་དང་གནས་ངན་ལེན་སྒྲིབ་པ་དེ་གཉིས་འཛིན་སྟངས་དངོས་སུ་མི་འགལ་བའི་ཕྱིར། འཛིན་སྟངས་དངོས་སུ་མི་འགལ་བའི་ཕྱིར་ཏེ། གནས་ངན་ལེན་གྱི་དེ་འདྲའི་གནས་ངན་ལེན་གྱི་དྲི་མ་དེ་ཤེས་སྒྲིབ་སྐོར་དགུ་གིས་མ་བསྡུས་པའི་ཤེས་སྒྲིབ་ས་བོན་ཡིན་པ་གང་ཞིག་དེ་འདྲའི་ཤེས་སྒྲིབ་ས་བོན་དེ་ལ་འཛིན་སྟངས་མེད་པའི་ཕྱིར་ཟེར་བ་རེད། དཔེར་ན་རི་བོང་རྭ་དང་ཀ་བ་གཉིས་འཛིན་སྟངས་འགལ་གྱི་མ་རེད། འཛིན་སྟངས་འགལ་གྱི་ཡོད་མ་རེད། གཉིས་ཀ་ལ་འཛིན་སྟངས་ཡོད་མ་རེད། ཡང་ཀ་བ་དང་རི་བོང་རྭ་གཉིས་དེ་འཛིན་སྟངས་འགལ་གྱི་མ་རེད། ག་རེ་ཟེར་ན་རི་བོང་རྭ་ལ་འཛིན་སྟངས་ཡོད་མ་རེད་ཟེར་བ་རེད། དཔེ་དེ་ནང་བཞིན་རྒྱུན་མཐའི་ཡེ་ཤེས་དང་དེ་ནས་ཤེས་སྒྲིབ་སྐོར་དགུ་གིས་མ་བསྡུས་པའི་ཤེས་སྒྲིབ་ཕྲ་ཞིང་ཕྲ་བ་དེ་གཉིས་འཛིན་སྟངས་དངོས་སུ་འགལ་གྱི་ཡོད་མ་རེད་དེ་སྤང་བྱ་གཉེན་པོ་ཡིན་པར་ཡོད་རེད། དཔེར་ན་དེ་ཡོད་པ་བཞིན་དུ་དེ་ནི། སྐབས་འདིར་བསྟན་གྱི་རྟོགས་པ་དང་དེ་ནས་ག་སོ་རེད། ཐེག་ཆེན་སྦྱོར་ལམ་མཉམ་བཞག་ཡེ་ཤེས་གཉིས་པོ་དེ། དེ་རེད་ག་སོ་རེད། ཐེག་ཆེན་སྦྱོར་ལམ་མཉམ་བཞག་ཡེ་ཤེས་གཉིས་པོ་དེ། དེ་ནས་འཛིན་སྟངས་དངོས་སུ་མ་འགལ་ན་ཡང་སྤང་བྱ་གཉེན་པོ་ཡིན་ཆོག་གི་རེད་ཟེར་བའི་དོན་དག་རེད། དེ་འདྲ་བྱས་པ་ཡིན་ན་ནི། སྐབས་ཡིག་ཕྲེང་གཉིས་པའི་གི་སྒྲུབ་རྟོག་ཡིན་ན་ཐེག་ཆེན་སྦྱོར་ལམ་གྱི་ཁྱད་ཆོས་སུ་མི་རུང་བའི་ཕྱིར་ཟེར་ཏེ། དེ་ནས་གལ་སྲིད་སྒྲུབ་རྟོག་ཡིན་ན། ཐེག་ཆེན་སྦྱོར་ལམ་གྱི་ཁྱད་ཆོས་ལ་རུང་གི་མ་རེད་ཟེར་ཏེ། དེ་ནས་དེ་རེད་ག་སོ་རེད། དེ་ནས་སྤང་བྱའི་ཁྱད་ཆོས་ལ་རུང་གི་མ་རེད་ཟེར་བའི་དོན་དག་རེད། ད་ཁོང་གིས་གསུངས་ན་དེ་རེད། ཡི་ད་གིན་བུ་སྟོན་རིན་པོ་ཆེ་མགོ་ནས་འགྲོ་ན་འགྲིག་གི་རེད། ཁོང་གིས་གསུངས་ན་སྐབས་འདིར་བསྟན་གྱི་རྟོག་པ་ཡིན་ན་དགག་རྟོག་ཡིན་པས་ཁྱབ་པ་རེད་ཟེར་བ་རེད། དེ་ལ་ལུང་གི་སྒྲུབ་བྱེད་དང་རིགས་པའི་སྒྲུབ་བྱེད་གཉིས་ཡོད་ཟེར་བ་རེད། ལུང་གི་སྒྲུབ་བྱེད་དེ་སངས་རྒྱས་ཡེ་ཤེས་ཞབས་ཀྱིས་དགག་རྟོག་ཡིན་པར་གསུངས་འདུག་ཟེར་བ་རེད། ཨ་ནི་རིགས་པའི་སྒྲུབ་བྱེད་དེ། གལ་སྲིད། སྐབས་འདིར་བསྟན་གྱི་རྟོག་པ་དེ་སྒྲུབ་རྟོག་ཡིན་ན། ཐེག་ཆེན་སྦྱོར་ལམ་གྱི་སྤང་བྱའི་ཁྱད་ཆོས་ལ་འགྲོ་གི་མ་རེད་ཟེར་བའི་དོན་དག་རེད། འདུག་སེ་འགྲོ་ན་ཡང་འགྲིག་གི་ཡོད་རེད། ད་དེ་རེད། མདོར་ན། དེ་ལ་ཁོ་ན་རེ་འོ་ན་རྒྱུན་མཐའི་ཡེ་ཤེས་དང་གནས་ངན་ལེན་གྱི་དྲི་མ་གཉིས་སྤང་བྱ་དང་གཉེན་པོ་མ་ཡིན་པར་ཐལ། ཨ་ནི་རྒྱུན་མཐའི་ཡེ་ཤེས་དང་གནས་ངན་ལེན་སྒྲིབ་པ་དེ་གཉིས་འཛིན་སྟངས་དངོས་སུ་མི་འགལ་བའི་ཕྱིར་ཏེ། དེ་ནས། གནས་ངན་ལེན་གྱི་སྒྲིབ་པ་དེ་ཤེས་སྒྲིབ་ཀྱི་ས་བོན་ཡིན་པ་གང་ཞིག་དེ་འདྲའི་ཤེས་སྒྲིབ་ཀྱི་ས་བོན་དེ་ལ་འཛིན་སྟངས་མེད་པའི་ཕྱིར་ཁྱབ་པ་འགྲིག་ཟེར་ན་ཟེར་བ་རེད། དེ་ནི་ཁྱབ་པ་མཚུངས་ཀྱི་མ་རེད་ཟེར་བ་རེད། ག་རེ་ཟེར་ན། འདི་གཉིས་ཁྱབ་པ་མཚུངས་དོན་ཡོད་མ་རེད། གལ་སྲིད་ཁྱབ་པ་མཚུངས་ན་ཨ་ནི་ཁྱོད་རང་འདི་འདྲའི་ལན་སྤྲད་དགོས། འདི་ལ་ལན་སྤྲད་དགོས་རེད་ཟེར། འོ་ན་སྒྲ་མི་རྟག་པར་རྟོགས་པའི་རྗེས་དཔག་དང་སྒྲ་རྟག་འཛིན་རྟོག་པ་གཉིས་དངོས་སུ་འཛིན་སྟངས་མི་འགལ་ན། སྒྲ་མི་རྟག་པར་རྟོགས་པའི་རྗེས་དཔག་དང་སྒྲ་རྟག་འཛིན་རྟོག་པ་དེ་གཉིས་ཕན་ནི་གནོད་བྱ་གནོད་བྱེད་མིན་པས་མ་ཁྱབ་པར་ཐལ། ཚ་རེག་དང་གྲང་རེག་གཉིས་འཛིན་སྟངས་མི་འགལ་ན་ཚ་རེག་དང་གྲང་རེག་དེ་གཉིས་གནོད་བྱ་གནོད་བྱེད་མིན་པས་མ་ཁྱབ་པའི་ཕྱིར་ཟེར་བ་རེད། ཚ་རེག་དང་གྲང་རེག་གཉིས། ཚ་རེག་དང་གྲང་རེག་གཉིས་འཛིན་སྟངས་མི་འགལ་ན་ཡང་གནོད་བྱ་གནོད་བྱེད་རེད་དེ་བ་རེད། དཔེ་དེ་བཞིན་དུ་སྟེ་དཔེ་དེ་བཞིན་དུ་དེ་ནས་འཛིན་སྟངས་མ་འགལ་ན་དེ་ནས་འཛིན་སྟངས་མ་འགལ་ན་དེ་ནས་གནོད་བྱ་གནོད་བྱེད་སྤང་བྱ་གཉེན་པོ་ཡོང་གི་མེད་ན་དེ་ནས་སྒྲ་རྟག་འཛིན་རྟོག་པ་དང་སྒྲ་རྟག་འཛིན་རྟོག་པའི་སྒྲོ་འདོགས་དང་སྒྲ་མི་རྟག་རྟོགས་པའི་རྗེས་དཔག་གཉིས་པོ་ཡང་གནོད་བྱ་གནོད་བྱེད་མིན་པར་ཆགས་འགྲོ་གི་རེད་ཟེར་བ་རེད། བྱས་ཙང་དེ་ཡིན་དུས་སྒྲ་མི་རྟག་རྟོགས་ཀྱི་རྗེས་དཔག་དང་སྒྲ་རྟག་འཛིན་རྟོག་པ་དེ་གཉིས་འཛིན་སྟངས་མི་འགལ་ན། ཨ་ནི་བློ་དེ་གཉིས་གནོད་བྱ་གནོད་བྱེད་མིན་པས་མ་ཁྱབ་པར་ཐལ། ཚ་རེག་དང་གྲང་རེག་འཛིན་སྟངས་མི་འགལ་ན་དེ་གཉིས་གནོད་བྱ་གནོད་བྱེད་མིན་པས་མ་ཁྱབ་པའི་ཕྱིར་ཁྱབ་པ་ཁེགས་ཟེར་བ་རེད། གཞན་ཡང་སྐྱོན་གཞན་ཡང་ཐེག་ཆེན་སྦྱོར་ལམ། ཐེག་ཆེན་སྦྱོར་ལམ་པའི་རྣམ་པའི་ཁྱད་ཆོས་ཟེར་ན། འཛིན་སྟངས་ཟེར་བ་རེད། འཛིན་སྟངས་ཟེར་བའི་དོན་དག་རེད། རྟོག་པའི་ཁྱད་ཆོས་ཟེར་ན་རྟོག་པའི་འཛིན་སྟངས་རེད། མདོར་ན་དེ་རེད་བ། རྣམ་པའི་ཁྱད་ཆོས། ཐེག་ཆེན་སྦྱོར་ལམ་པའི་རྣམ་པའི་ཁྱད་ཆོས་དེ་དེ་རེད་བ། ག་སུ་རེད། རྣམ་པའི་འཛིན་སྟངས་ཟེར་བ་ར། ཐེག་ཆེན་སྦྱོར་ལམ་པའི་འཛིན་སྟངས་དང་གཅིག་བྱས། དེ་ནས་རྟོག་པའི་ཁྱད་ཆོས། སྐབས་འདིར་བསྟན་གྱི་རྟོག་པའི་འཛིན་སྟངས་གཉིས་དོན་གཅིག་ཡིན་པར་ཐལ། སྐབས་འདིར་བསྟན་གྱི་རྟོག་པ་དེ་འགག་པའི་རྣམ་པ་ཅན་ཡིན་པའི་སྒོ་ནས་ཐེག་ཆེན་སྦྱོར་ལམ་གྱི་ཁྱད་ཆོས་སུ་ལྡན་པར་ཁྱེད་རང་གིས་ཁས་བླངས་པའི་ཕྱིར་ཟེར་བ་རེད། འོ་དེ་འདྲའི་གི་སྐྱོན་ཡོད་རེད་ཟེར་བ་རེད། དགག་རྟོག་ཡིན་ན་སྐྱོན་འདུག་གསུངས་པ་རེད། ད་གཉིས་པ་དགག་རྟོག་དང་སྒྲུབ་རྟོག་གཉིས་ཀ་ཡོད་པར་དགག་པ་ནི་ཟེར་བ་རེད། ད་འགྲིག་པ་ན་རེ་ཟེར་ན་རྒྱལ་ཚབ་ཀྱིས་གསུངས་པ་རེད། རྒྱལ་ཚབ་ཀྱིས་གསུངས་ན་འདིར་བསྟན་རྟོག་པ་ཡིན་ན། འདིར་བསྟན་རྟོག་པ་ཡིན་ན་སྒྲུབ་རྟོག་ཡིན་པས་མ་ཁྱབ་གསུངས་པ་རེད། ཁོང་ཟེར་ན། ད་བུ་སྟོན་གྱིས་འདིར་བསྟན་རྟོག་པ་ཡིན་ན། དགག་རྟོག་ཡིན་པས་ཁྱབ་གསུངས་པ་རེད། ཁོང་གིས་གསུངས་ན། དེ་ནས་འདིར་བསྟན་རྟོག་པ་ཡིན་ན་སྒྲུབ་རྟོག་ཡིན་པས་ཁྱབ་པ་ཡོད་མ་རེད་གསུངས་པ་རེད། གཞི་དང་དེ་ཡི་གཉེན་པོ་ཡི། གཟུང་བར་རྟོག་པ་རྣམ་པ་གཉིས། རྨོངས་དང་ཕུང་སོགས་བྱེ་བྲག་གིས། དེ་ནི་སོ་སོར་རྣམ་པ་དགུ། ཞེས་པ་དང་། ཨ་ནི་རྫས་དང་བཏགས་པའི་རྟེན་ཅན་གྱི། འཛིན་སྤངས་རྣམ་པ་གཉིས་སུ་འདུ། རང་དབང་བདག་སོགས་ངོ་བོ་དང་། ཕུང་སོགས་རྟེན་ལས་དེ་བཞིན་ནོ། ཞེས་པའི་སྐབས་འདིར་བསྟན་གྱི་རྟོག་པ་དེ་ཡིན་ན་སྒྲུབ་རྟོག་ཡིན་པས་མ་ཁྱབ། ག་རེ་རེད་ཟེར་ན། སྒྲུབ་རྟོག་མ། སྐབས་འདིར་བསྟན་གྱི་རྟོག་པ་ཡིན་ལ་སྒྲུབ་རྟོག་མ་ཡིན་མཁན་འདུག་ཟེར་བ་རེད། ག་གི་རེད་ཟེར་དུས། གཟུང་འཛིན་བདེན་སྟོང་། གཟུང་འཛིན་བདེན་སྟོང་བདེན་པར་མངོན་པར་ཞེན་པའི་བློ་དེ། སྐབས་འདིར་བསྟན་གྱི་རྟོག་པ་ཡིན་པ་གང་ཞིག་ཁོ་སྒྲུབ་རྟོག་མ་ཡིན་པའི་ཕྱིར། ཁོ་སྒྲུབ་རྟོག་མ་ཡིན་པའི་ཕྱིར་ཏེ། ཁོ་དགག་རྟོག་ཡིན་པའི་ཕྱིར་ཏེ། ཡུལ་འགག་པ་ལ་དམིགས་པའི་བློ་ཡིན་པའི་ཕྱིར་ཏེ། དེ་ནས་གཟུང་འཛིན་བདེན་སྟོང་ལ་དམིགས་པའི་བློ་ཡིན་པའི་ཕྱིར་ཟེར་ན་སྒྲུབ་བྱེད་བཀོད་དགོས་པ་རེད། ད་བུ་སྟོན་རིན་པོ་ཆེ་རྒྱལ་ཚབ་རིན་པོ་ཆེ་གསུངས་དུས། སྐབས་འདིར་བསྟན་གྱི་རྟོག་པ་ཡིན་ན་སྒྲུབ་རྟོག་ཡིན་པས་ཁྱབ་པ་མི་འདུག་གསུང་གི་རེད། ག་རེ་ཟེར་ན་སྐབས་འདིར་བསྟན་གྱི་རྟོག་པ་ཡིན་ལ། ཨ་ནི་དགག་རྟོག་ཡིན་མཁན་དེ་འདྲས་འདུག་གསུང་གི་རེད། ཁྱེར་ཤོག་ལབ་ཡིན་ན། དེ་ནས་གཟུང་འཛིན་བདེན་སྟོང་ལ་དམིགས་ནས། དང་པོ་གཟུང་འཛིན་བདེན་སྟོང་དེ་ཡུལ་རེད། ཡུལ་འགག་པ་གཟུང་འཛིན་བདེན་སྟོང་ལ་དམིགས་ནས། བདེན་སྟོང་ད་ག་རང་བདེན་པར་མངོན་པར་ཞེན་པའི་བློ་དེ་སྐབས་འདིར་བསྟན་གྱི་རྟོག་པ་རེད་ལ་ཁོ་སྒྲུབ་རྟོག་མ་རེད། ཁོ་དགག་རྟོག་རེད་ཟེར་བ་རེད། ད་ཁོང་གི་རྒྱུ་མཚན་འདུག་སེ་འགྲོ་གི་ཡོད་རེད། འདི་ལ་མཁན་རིན་པོ་ཆེ་རྟགས་སྒྲུབ་འདྲ་ཁ་ཤས་གསུངས་སོང་། དེ་རེད་བ། ཡུལ་འགག་པ་གཟུང་འཛིན་བདེན་སྟོང་ལ་དམིགས་ནས། དེ་ནི་འཛིན་སྟངས་བདེན་པར་མངོན་པར་ཞེན་པའི་བློ་དེ་སྒྲུབ་རྟོག་མ་ཡིན་པའི་ཕྱིར་ཏེ། དགག་རྟོག་ཡིན་པའི་ཕྱིར་ཏེ། ཡུལ་འགག་པ་ལ་དམིགས་པའི་བློ་ཡིན་པའི་ཕྱིར་ཏེ། གཟུང་འཛིན་བདེན་སྟོང་ལ་དམིགས་པའི་བློ་ཡིན་པའི་ཕྱིར་ཟེར་ནས་དེ་འདྲས་ཀྱི་རྟགས་བཀོད་དགོས་རེད་གསུང་གི་རེད། བྱས་ཙང་དེ་མདོར་ན་དེ་རེད། ཁོ་རང་གི་སྐབས་འདིར་བསྟན་གྱི་རྟོག་པ་ལ་སྒྲུབ་རྟོག་ཡོད། དགག་རྟོག་ཡང་ཡོད་ཟེར་བ་རེད། བྱས་ཙང་སྐབས་འདིར་བསྟན་གྱི་རྟོག་པ་ཡིན་ན་སྒྲུབ་རྟོག་ཡིན་པས་ཁྱབ་པ་མི་འདུག་དགག་རྟོག་ཡིན་མཁན་ཅིག་འདུག་ཟེར་བ་རེད། དགག་རྟོག་ཡིན་མཁན་དེ་ག་གི་རེད་ཟེར་ན། གཟུང་འཛིན་བདེན་སྟོང་ལ་བདེན་པར་མངོན་པར་ཞེན་པའི་བློ་དེ་སྒྲུབ་རྟོག་རེད་ཟེར་བ་རེད། གཅིག་རེད། ད་དེ་ནས་འོ་ན་གཟུང་བ་མངོན་པར་ཞེན་པ། འཛིན་པ་མངོན་པར་ཞེན་པ། འོ་ན་དེ་རེད་བ། དེ་ག་རེ་བྱས་ལབ་པ་རེད་ཟེར་བས་ན། དེ་མི་གཅིག་སྐད་ཆ་ད་ཁོ་དེ་རེད། མི་གཞན་དག་ཅིག་གིས་རྒྱལ་ཚབ་རིན་པོ་ཆེ་ལ། ཁྱེད་རང་གིས་སྐབས་འདི་ནས་བསྟན་པའི་རྟོག་པ་ཡིན་ན་སྒྲུབ་རྟོག་ཡིན་པས་ཁྱབ་པ་ཡོད་མ་རེད་ཟེར་གྱི་འདུག་དེ་འདྲས་མེད་ན་གཞུང་ནང་དུ་སྐབས་འདིར་རྟོག་པ་དེ་ལ་གཟུང་བར་མངོན་པར་ཞེན་པ། འཛིན་པར་མངོན་པར་ཞེན་པ་དེ་འདྲས་གསུང་གི་འདུག་བ། ད་འདི་སྒྲུབ་རྟོག་མ་ཡིན་ན་གཞན་ག་རེ་རེད་སྐད་ཆ་དྲིས་པ་ཡིན་ན། མཚོན་བྱེད་ཡིན་གྱི་ཟེར་ན། འདི་སྐབས་འདིར་བསྟན་གྱི་རྟོག་པའི་དཔེ་ཙམ་བཞག་པ་རེད་ཟེར་བ། ད་ནི་གཟུང་བར་མངོན་པར་ཞེན་པ། འཛིན་པར་མངོན་པར་ཞེན་པ་གསུངས་པ་དེ་ཚོ་སྐབས་འདིར་བསྟན་གྱི་རྟོག་པའི་དཔེར་བརྗོད་ཙམ་རེད་ཟེར་བ་རེད། བྱས་ཙང་དེ་རེད། བྱས་ཙང་དེ་ནས་འཛིན་པ་ཐམས་ཅད་ཟེར་ན། འདི་འཛིན་ཟེར་སྟངས་དེ་ལ་གཅིག་ཆད་པ་རེད་གསུངས་འདུག་འཛིན་སྟངས་ཅན་གྱི་རྟོག་པ་ཟེར། སྟངས་ཅན་གྱི་རྟོག་ཟེར་ཆད་པ་རེད་གསུངས་འདུག་འཛིན་སྟངས་ཅན་གྱི་རྟོག་པ། ཏ་ང་ས་སྟངས་བྱས། ཅ་ན་ཅན་གྱི་བྱས་རྟོག་པ་རྟོག་ཟེར་ཏེ། འཛིན་སྟངས་ཅན་གྱི་རྟོག་པ་ཐམས་ཅད་སྒྲུབ་རྟོག་དེར་ངེས་པ་ནི་མ་ཡིན་ཟེར་བ་རེད། ཟེར་དུས་དེ་ནས་ད་ལྟ་གཟུང་བ་མངོན་པར་ཞེན་པ། འཛིན་པ་མངོན་པར་ཞེན་པ་ཟེར་དེ་གསུང་རྒྱུ་དེ་ཚོ་སྐབས་འདིར་བསྟན་གྱི་རྟོག་པའི་དཔེར་བརྗོད་ཙམ་རེད་མ་གཏོགས་པའི། འཛིན་སྟངས་ཅན་གྱི་རྟོག་པ་ཐམས་ཅད་སྒྲུབ་རྟོག་སྐབས་འདི་ནས་བསྟན་པའི་འཛིན་སྟངས་ཅན་གྱི་རྟོག་པ་ཐམས་ཅད་དེ་ནི་སྒྲུབ་རྟོག་ཡིན་ཟེར་ཁྱབ་པ་བསྟན་པ་མ་རེད་ཟེར་བ་རེད་ཁོང་གིས། བྱས་ཙང་འཛིན་སྟངས་ཅན་གྱི་རྟོག་པ་ཐམས་ཅད་སྒྲུབ་རྟོག་དེར་ངེས་པ་ནི་མ་ཡིན་ཏེ་ཟེར་བ་རེད། ག་རེ་ཟེར་ན། ད་རྒྱུ་མཚན་དེ་རེད། ཐེག་དམན་གྱི་ལམ་འབྲས་བུ་དང་བཅས་པ་ལ་དམིགས་ནས་ལྡོག་ཆར་མངོན་པར་ཞེན་པའི་བློ་དེ། སྐབས་འདིར་བསྟན་དགག་རྟོག་ཡིན་པའི་ཕྱིར། ཡང་དེ་ལ་འཆད་པ་རེད་གསུངས་འདུག་སྐབས་འདིར་བསྟན་དགག་ཟེར་འཆད་པ་རེད། དའོ་དགག་ག་དགག་རྟོག་པ་དེ་ཐལ་བ་རེད་གསུངས་འདུག་རྟོག་པ་ཡིན་པའི་ཕྱིར་མ་རེད། དེ་ནས་དགག་རྟོག་ཡིན་པའི་ཕྱིར་ཟེར་བ་རེད། དེ་ནས་དེ་རེད་བ་ག་སོ་རེད། དེ་ནི། མངོན་པར་ཞེན་པའི་བློ་དེ་འདིར་བསྟན་དགག་རྟོག་ཡིན་པའི་ཕྱིར་ཏེ་ཟེར་འགྲོ་གི་རེད་གསུངས་འདུག་བྱས་ཙང་དེ་རེད་ད། རྒྱལ་སྲས་རིན་པོ་ཆེ་ལ་མི་གཅིག་གིས་ཁྱེད་རང་གི་སྐབས་འདིར་བསྟན་གྱི་རྟོག་པ་ཡིན་ན་སྒྲུབ་རྟོག་ཡིན་པའི་ཁྱབ་པ་ཡོད་མ་རེད་གསུང་གི་འདུག་གཞུང་ནང་ལ་གཟུང་བ་མངོན་པར་ཞེན་པ་འཛིན་པར་མངོན་པར་ཞེན་པ་ཟེར་ན། སྒྲུབ་རྟོག་རྐྱང་རྐྱང་གསུངས་འདུག་བ། དེ་ག་རེ་རེད་ཟེར་ན། འདི་སྐབས་འདིར་བསྟན་གྱི་རྟོག་པ་ཐམས་ཅད་སྒྲུབ་རྟོག་ཡིན་ཟེར་བའི་སྐད་ཆ་མ་རེད། གཟུང་བ་མངོན་པར་ཞེན་པ་འཛིན་པ་མངོན་པར་ཞེན་པ་ཟེར་དུས་མཚོན་བྱེད་ཟེར་ན། རྟོག་རྣམས་སྐབས་འདིར་བསྟན་གྱི་རྟོག་པའི་དཔེར་བརྗོད་ཙམ་བཞག་པ་རེད་ཟེར་བ་རེད། ག་རེ་རེད་ཟེར་ན། འཛིན་སྟངས་ཅན་གྱི་རྟོག་པ་ཟེར་ན། འཛིན་སྟངས་ཅན་གྱི་རྟོག་པ་ཟེར་ན། སྐབས་འདིར་བསྟན་པའི་འཛིན་སྟངས་ཅན་གྱི་རྟོག་པ་ཐམས་ཅད་སྒྲུབ་རྟོག་དེར་ངེས་པའི་ཁྱབ་པ་བསྟན་པ་མ་རེད་ཟེར་བ་རེད། ག་རེ་རེད་ཟེར་ན། ཡང་སྐབས་འདིར་བསྟན་པའི་རྟོག་པ་ལ་དགག་རྟོག་ཡིན་མཁན་དེ་འདྲ་འདུག་ཟེར་བ་རེད། དཔེར་ན། ཐེག་དམན་གྱི་ལམ་འབྲས་བུ་དང་བཅས་པ་ལ་དམིགས་ནས་ལྡོག་ཆར་ཟེར་ན་སྤང་བྱར། སྤང་བྱར་མངོན་པར་ཞེན་པའི་བློ་དེ་སྐབས་འདིར་བསྟན་དགག་རྟོག་ཡིན་པའི་ཕྱིར་ཏེ། ཟེར་ད་རྒྱུ་མཚན་ག་རེ། འདིར་མངོན་པར་ཟེར་དེ་ཡང་ཐལ་བ་རེད་གསུངས་འདུག་འདི་བསུབ་རྒྱུ་རེད། ཁྱེད་རང་གསུང་གི་འདུག་ཐལ་བ་རེད་གསུངས། མངོན་པར་ཟེར་དེའི་ཚབ་ལ་འདིར་བསྡུས་ནས་བསྟན་པ་ཙམ་ན་ན་ས་ནས་བའོ་ས་དུ་བཏགས་ན་བསྟན་ཆད་པ་རེད་གསུངས་འདུག་འདིར་མངོན་པར་ཟེར་དེ་ཕར་བཀོག་ནས་འདིར་བསྡུས་ནས་བསྟན་པ་ཙམ་ཡིན་པས་ཟེར། དེ་ནི་སྐབས་འདིར་ཟེར། གཞི་དང་དེའི་གཉེན་པོ་ཡིས། གཟུང་བར་རྟོག་པ་རྣམ་པ་གཉིས། ཞེས་བྱ་བ་ལ་སོགས་པའི་སྐབས་འདིར་བསྡུས་ནས་བསྟན་པ་ཙམ་ཡིན་གྱི་ཟེར་ན། རྟོག་པ་ཐམས་ཅད་བསྡུས་ནས་བསྟན་པ་ཙམ་ཡིན་པས། དེ་ནི་སྐབས་ལྔ་པ་ལ། སྐབས་ལྔ་པའི་སྐབས་སུ་བཤད་ཀྱི་ཡོད་རེད། བྱས་ཙང་བསྡུས་ནས་བསྟན་པ་ཡིན་པས་སྐབས་ལྔ་པར་བཤད་པའི་རྟོག་པ་དང་དོན་གཅིག་རེད་དེ་བ་རེད་ཟེར་བ་རེད། འདི་ནས་བཤད་པའི་རྟོག་པ་དང་སྐབས་ལྔ་པ་ནས་བཤད་པའི་རྟོག་པ་དེ་དོན་གཅིག་རེད། བྱས་ཙང་འདིའི་སྐབས་སུ་རྒྱས་བཤད་བྱེད་ཀྱི་ཡོད་མ་རེད། བསྡུས་ནས་བཤད་ཀྱི་ཡོད་རེད་ཟེར། བསྡུས་ནས་བཤད་དགོས། དེ་འདྲ་ཡིན་དུས་ག་ལ་སྐབས་འདིར་བསྟན་གྱི་རྟོག་པ་ལ་སྒྲུབ་རྟོག་ཡིན་མཁན་ཡོད་རེད། དགག་རྟོག་ཡིན་མཁན་ཡོད་རེད་ཟེར། དོན་གཅིག་ཡིན་པའི་ཕྱིར། དེས་ན་ད་རྒྱལ་ཚབ་རིན་པོ་ཆེས་དེས་ན་ཟེར་དུས། དེ་ནས་གཟུང་འཛིན་བདེན་སྟོང་མངོན་པར་ཞེན་པའི་བློ་དེ་འདིར་བསྟན་རྟོག་པ་ཡིན་ན་ཡང་། ཁོ་སྒྲུབ་རྟོག་མ་ཡིན་པ་དགག་རྟོག་རེད་དེ་རེད། ཨ་ནི་ད་ག་ནང་བཞིན་དེ་ནས་ཐེག་དམན་གྱི་ལམ་འབྲས་བུ་དང་བཅས་པ་ལ་དམིགས་ནས་ལྡོག་ཆར་མངོན་པར་ཞེན་པའི་བློ་དེ་འདིར་བསྟན་རྟོག་པ་རེད་དེ་ཁོ་དགག་རྟོག་རེད་དེ་རེད། བྱས་ཙང་སྐབས་འདིར་བསྟན་པའི་རྟོག་པ་ཡིན་ན་སྒྲུབ་རྟོག་ཡིན་པས་ཁྱབ་པ་ཡིན་པའི་རྒྱུ་མཚན་དེས་ན་སྐབས་འདིར་བསྟན་གྱི་རྟོག་པ་ལ་དགག་རྟོག་དང་སྒྲུབ་རྟོག་གཉིས་ཀ་ཡོད་རེད་ཟེར་བ་རེད། དཔེར་ན་ཕུང་པོ་ལ་བདེན་པར་མངོན་པར་ཞེན་པའི་བློ་དེ་སྐབས་འདིར་བསྟན་གྱི་དེ་ནི་སྒྲུབ་རྟོག་རེད་ཟེར་བ་རེད། དགག་རྟོག་དེའི་ཞེན་ཡུལ་དེ་ནི་གཟུང་འཛིན་བདེན་པ་བཀག་པའི་བཀག་པ་གཟུང་འཛིན་བདེན་སྟོང་ལ་དམིགས་ནས། ཡང་བདེན་པར་ཟེར་ན་ཆད་པ་རེད་གསུངས་འདུག་བའོ་བདེན་བདེན་ན་བདེན་པ་ར་པར་བདེན་པར་མངོན་པར་ཞེན་པའི་བློ་ཟེར་དུས། དེའི་ཞེན་ཡུལ་བཀག་པའི་བཀག་པ་ལ་བདེན་པར་མངོན་པར་ཞེན་པའི་བདེན་པར་ཟེར་ཏེ་ཆད་པ་རེད་གསུངས་འདུག་བྱས་ཙང་དེ་ཡིན་དུས་ཨ་ནི་དགག་རྟོག་དེའི་ཞེན་ཡུལ། གཟུང་འཛིན་བདེན་པ་བཀག་པའི་བཀག་པ་བདེན་སྟོང་ལ་དམིགས་ནས་ཨ་ནི་བདེན་པར་མངོན་པར་ཞེན་པའི་བློ་གཉིས་ཀ་སྐབས་འདིར་བསྟན་གྱི་རྟོག་པ་རེད། བྱས་ཙང་སྐབས་འདིར་བསྟན་གྱི་རྟོག་པ་ལ་སྒྲུབ་རྟོག་འདུག་དགག་རྟོག་འདུག་གསུངས་པ་རེད། ཨ་ནི་གཟུང་རྟོག་དང་རྒྱལ་ཚབ་རིན་པོ་ཆེའི་ལུགས་ལ་གཟུང་རྟོག་དང་འཛིན་རྟོག་གཉིས་ཀྱི་མཚན་ཉིད་ག་འདྲ་བཞག་གི་ཡིན་པ་ཟེར་ན། མཚན་ཉིད་རིམ་པ་བཞིན་དེ་འདྲ་བཞག་ན་འགྲིག་གི་རེད་ཟེར། ཡུལ། ལོངས་སྤྱད་བྱར་བདེན་པར་མངོན་པར་ཞེན་པ། ལོངས་སྤྱད་བྱར་ཟེར་ན་ད། བེད་སྤྱོད་བཏང་ཡ་ཡིན་པ་གཅིག་ཏུ་བདེན་པར། བེད་སྤྱོད་བཏང་ཡ་ངོ་མ། བེད་སྤྱོད་བཏང་ཡ་བདེན་པ་ཡིན་པར་ཞེན་པའི་བློ་གཅིག་དང་། ལོངས་སྤྱོད་བྱེད་དུ་ཟེར་བེད་སྤྱོད་གཏོང་མཁན་བདེན་པར་རེད་འདུག་བསམ་དུ་མངོན་པར་ཞེན་པའི་བློ་ཟེར། མདོར་ན། ལོངས་སྤྱོད་བྱར་བདེན་པར་མངོན་པར་ཞེན་པའི་བློ་ཟེར་དུས། བེད་སྤྱོད་བཏང་ཡ་བདེན་པ་ངོ་མ་རེད་འདུག་སྙམ་དུ་ཞེན་པའི་བློ་དེ་ལ། དེ་ནི་གཟུང་རྟོག་བེད་སྤྱོད་གཏོང་མཁན་བདེན་པ་ངོ་མ་རེད་འདུག་སྙམ་དུ་ཞེན་པའི་བློ་དེ་ལ། དེ་ནི་འཛིན་རྟོག་ཟེར་དགོས་རེད་ཟེར་ནས་ཨ་ནི་རྒྱལ་ཚབ་རིན་པོ་ཆེས་གསུང་གི་ཡོད་རེད་ཟེར་བ་རེད། མདོར་ན་ལོངས་སྤྱད་བྱར་བདེན་པར་མངོན་པར་ཞེན་པའི་བློ་སྟེ། བེད་སྤྱོད་གཏོང་ཡ་བདེན་པ་ངོ་མ་རེད་འདུག་སྙམ་དུ་ཞེན་པའི་བློ་དེ་གཟུང་རྟོག་བྱེད། ལོངས་སྤྱད་བྱེད་དུ་བདེན་པར་མངོན་པར་ཞེན་པའི་བློ་དེ། བེད་སྤྱོད་གཏོང་མཁན་བདེན་པ་རེད་འདུག་སྙམ་དུ་ཞེན་པའི་བློ་དེ་འཛིན་རྟོག་ཡིན་ཅེས་རྒྱལ་ཚབ་ཀྱིས་གསུང་གི་འདུག་ཟེར་བ་རེད། ད་འདི་བར་དུ་ད་དེ་འགྲིག་མ་འགྲིག་ཟེར་ན་མ་འགྲིག་པ་ཡིན་དུས་མི་འཐད་དེ་ཟེར་བ་རེད། ད་མ་རྟགས་གསལ་བཏང་གི་ཡོད་རེད། གཟུང་འཛིན་བདེན་སྟོང་། གཟུང་འཛིན་གྱི་བདེན་སྟོང་ཟེར་ད་འགྲིག་ཡོད་རེད། གྱིས་དེ་བདེ་པོ་མི་འདུག་སྟེ་འདི་སྐབས་ལ་གས་གསུངས་མ་སོང་། ཨ་ནི་གཟུང་འཛིན་གྱི་བདེན་སྟོང་མངོན་པར་ཞེན་པའི་བློ་ཆོས་ཅན་ཟེར་དུས། ད་ད་གིན་ན་ཤེས་རེད། ཆོས་ཅན་རིང་པོ་དེ། ཨ་ནི་གཟུང་འཛིན་བདེན་སྟོང་ལ་དམིགས་ནས། དེ་ནི་བདེན་སྟོང་བདེན་པར་མངོན་པར་ཞེན་པའི་བློ་ཁོ་ཆོས་ཅན། དེ་ནི་ཁྱོད་རང་ལྟར་བྱས་པ་ཡིན་ན་ད་ཨ་ནི་སྒྲུབ་རྟོག་མ་རེད་ཟེར་འདུག་སྟེ། དོན་དག་ལ་སྒྲུབ་རྟོག་རེད་ཤག་སྒྲུབ་རྟོག་གི་མཚན་ཉིད་ཞུགས་འགྲོ་འདུག་ཟེར་བ་རེད། ཨ་ནི་གཟུང་འཛིན་བདེན་སྟོང་བདེན་པར་མངོན་པར་ཞེན་པའི་བློ་ཆོས་ཅན། ཁྱོད་སྒྲུབ་རྟོག་ཡིན་པར་ཐལ། འཛིན་སྟངས་སྒྲུབ་པའི་རྣམ་པ་ཅན་གྱི་རྟོག་པ་ཡིན་པའི་ཕྱིར་ཏེ། འཛིན་སྟངས་བདེན་པའི་རྣམ་པ་ཅན་གྱི་རྟོག་པ་ཡིན་པའི་ཕྱིར་ཏེ། བུམ་པའོ་སྙམ་དུ་མངོན་པར་ཞེན་པའི་བློ་ཡིན་པའི་ཕྱིར་ཟེར་བ་རེད། བྱས་ཙང་དེ་རེད་བ། ཆོས་ཅན་དེ་རྒྱལ་ཚབ་རིན་པོ་ཆེ་གི་སྒྲུབ་རྟོག་མ་རེད་གསུང་གི་རེད། ཡིན་ནའི་འདི་ནས་གསུང་དུས་ཆོས་ཅན་དེ་ཨ་ནི་སྒྲུབ་རྟོག་མ་རེད་ལབ་ན་ཡང་སྒྲུབ་རྟོག་ཡིན་པ་ཆགས་འགྲོ་གི་འདུག་སྒྲུབ་རྟོག་གི་མཚན་ཉིད་ཞུགས་འགྲོ་གི་འདུག་ཟེར་གི་རེད། ག་འདྲ་ཞུགས་འདུག་ཟེར་དུས་གང་ལ་ཨ་ནི་དེ་ག་སོ་ཞུགས་སྟངས་འདྲ་པོ་དེ། འཛིན་སྟངས་སྒྲུབ་པའི་རྣམ་པ་ཅན་གྱི་རྟོག་པ་རེད་དེ་བ་རེད། འཛིན་སྟངས་སྒྲུབ་པའི་རྣམ་པ་ཅན་གྱི་རྟོག་པ་ཡིན་པའི་རྒྱུ་མཚན་དེ། འཛིན་སྟངས་བདེན་པའི་རྣམ་ཅན་གྱི་རྟོག་པ་རེད་དེ་བ་རེད། འཛིན་སྟངས་བདེན་པའི་རྣམ་པ་ཅན་གྱི་རྟོག་པ་ཡིན་པའི་རྒྱུ་མཚན་དེ། བུམ་པའོ་སྙམ་དུ་ཞེན་པའི་བློ་ཡིན་པའི་རྒྱུ་མཚན་རེད། བྱས་ཙང་དེ་རེད་ཟེར་བ་རེད། ཨ་ནི་གཟུང་འཛིན་བདེན་སྟོང་མངོན་པར་ཞེན་པའི་བློ་ཆོས་ཅན། ཁྱོད་སྒྲུབ་རྟོག་ཡིན་པར་ཐལ། འཛིན་སྟངས་སྒྲུབ་པའི་རྣམ་པ་ཅན་གྱི་རྟོག་པ་ཡིན་པའི་ཕྱིར་ཏེ། འཛིན་སྟངས་བདེན་པའི་རྣམ་པ་ཅན་གྱི་རྟོག་པ་ཡིན་པའི་ཕྱིར་ཏེ། བུམ་པའོ་སྙམ་དུ་མངོན་པར་ཞེན་པའི་བློ་ཡིན་པའི་ཕྱིར་ཟེར་བ་རེད། དེ་སྐྱོན་གཅིག་བྱས་པ་རེད། ད་དེ་ནས་ང་རང་ཚོ་གི་འདི་གི་དེ་ནས་དགག་རྟོག་སྒྲུབ་རྟོག་དེ་ཚོ། དམིགས་ཡུལ་དགག་པ་དང་སྒྲུབ་པའི་ཐོག་ནས་བཞག་གི་མ་རེད། ཁོ་རང་གི་བློ་གི་འཛིན་ཚུལ་ཐོག་ལ་བཞག་གི་ཡོད་རེད། ཨ་ནི་བུ་སྟོན་རིན་པོ་ཆེ་ག་དེ་རྒྱལ་ཚབ་རིན་པོ་ཆེ་གིས་དགག་རྟོག་ཟེར་དེ་ཡུལ་གྱི་སྟེང་དུ་བཞག་སོང་རེད། སྒྲུབ་རྟོག་ཟེར་དེ་ཡུལ་གྱི་སྟེང་དུ་བཞག་སོང་། ཡུལ་སྒྲུབ་པ་དང་དགག་པ་ཡོད་པ་ཡིན་དུས་རིམ་པ་བཞིན་དུ་དགག་རྟོག་དང་སྒྲུབ་རྟོག་ཆགས་པ་རེད་ཟེར་བ་རེད། ད་དེ་ལ་སྐྱོན་བཏང་བ་རེད། གཞན་དམིགས་ཡུལ་དགག་པ་ལ་དམིགས་པའི་རྟོག་པ་ཡིན་ན་ཁྱོད་དགག་རྟོག་ཡིན་དགོས་པས་ཁྱབ་པར་ཐལ་ཟེར་བ་རེད། གཟུང་འཛིན་བདེན་སྟོང་བདེན་པར་མངོན་པར་ཞེན་པའི་བློ་དེ་དགག་རྟོག་ཡིན་པ་ཁྱེད་རང་གིས་ཁས་བླངས་པའི་ཕྱིར་ཟེར་བ་རེད། འདི་རེད། རྒྱལ་ཚབ་རིན་པོ་ཆེ་གིས་གཟུང་འཛིན་བདེན་སྟོང་བདེན་པར་མངོན་པར་ཞེན་པའི་བློ་དེ་དགག་རྟོག་ཡིན་པའི་རྒྱུ་མཚན་གཙོ་བོ་འདྲ་པོ་དེ། འཛིན་སྟངས་ལ་བསམ་བློ་མ་བཏང་ནས་དམིགས་ཡུལ་ལ་བསམ་བློ་བཏང་སོང་བ་རེད། དམིགས་ཡུལ་དེ་བདེན་སྟོང་ཡིན་དུས་ཁོ་དགག་པ་རེད། ད་བྱས་ཙང་དེ་རེད། དེ་འདྲ་ཡིན་ན་ཡུལ་དགག་པ་ལ་དམིགས་ན་དེ་ནི་དགག་རྟོག་ཡིན་པས་ཁྱབ་ཀྱི་རེད་པས་ཟེར་བ་རེད། བྱས་ཙང་དེ་རེད་བ། དམིགས་ཡུལ་དགག་པ་ལ་དམིགས་པའི་རྟོག་པ་ཡིན་ན་དགག་རྟོག་ཡིན་དགོས་པས་ཁྱབ་པར་ཐལ། གཟུང་འཛིན་བདེན་སྟོང་བདེན་པར་མངོན་པར་ཞེན་པའི་བློ་དེ་ཁྱོད་དགག་རྟོག་ཡིན་པར་ཁས་བླངས་པའི་ཕྱིར་ཟེར་བ་རེད། ད་འདོད་ན་ཟེར་ཏེ་དམིགས་ཡུལ་དགག་པ་ལ་དམིགས་པའི་རྟོག་པ་ཡིན་ན་དགག་རྟོག་ཡིན་དགོས་པས་ཁྱབ་པར་ཐལ་ཟེར་ལ་འདོད་དོ་ཟེར་བ་ཡིན་ན་ཨ་ནི་བུམ་མེད་ཤེས་བྱར་མངོན་པར་ཞེན་པའི་བློ་ཆོས་ཅན་ཟེར་བ་རེད། ཟེར་ན་བུམ་པ་མེད་པ་དེ་ཤེས་བྱ་ཡིན་སྙམ་དུ་ཞེན་པའི་བློ་ཆོས་ཅན། དེར་ཐལ། དགག་རྟོག་ཡིན་པར་ཐལ། དེ་ནི་ཡུལ་དགག་པ་ལ་དམིགས་པའི་རྟོག་པ་ཡིན་ན་དགག་རྟོག་ཡིན་པ་ཁྱེད་རང་ཁས་བླངས་པའི་ཕྱིར། འདོད་ན་ཟེར་དུས་ཨ་ནི་དགག་རྟོག་ཡིན་པར་ཐལ། འདོད་དོ་ཟེར་བ་ཡིན་ན་དེ་ནི། བུམ་མེད་ཤེས་བྱ་ཡིན་པ་དེ་དགག་པ་ཡིན་པར་ཐལ། ཐལ་འགྱུར་ལ་འདོད་ལན་སྤྲད་པའི་ཕྱིར། དེ་འདྲའི་སྐྱོན་ཡོང་གི་འདུག་ཟེར་བ་རེད། ད་དེ་ནས་བུ་སྟོན་རིན་པོ་ཆེས་འདི་གསུངས་པ་རེད་བ། ཐེག་དམན་གྱི་ལམ་འབྲས་བུ་དང་བཅས་པ་ལ་དམིགས་ནས་ལྡོག་བྱར་མངོན་པར་ཞེན་པའི་བློ་དེ་ཨ་ནི་ཁོང་གིས་དེ་དགག་རྟོག་ཡིན་གསུངས་པ་རེད། ད་འདི་ལས་རེད་རྟགས་གསལ་དེ། ཨ་ནི་ཐེག་དམན་གྱི་ལམ་འབྲས་བུ་དང་བཅས་པ་ལ་དམིགས་ནས་ལྡོག་བྱར་ཏེ་སྤང་བྱར་ཞེན་པའི་བློ་ཆོས་ཅན། ཨ་ནི་ཁྱེད་རང་གིས་དེ་ནས་མཚན་ཉིད་ལོངས་སྤྱོད་བྱར་མངོན་པར་ཞེན་པ་ཟེར་མཁན་དེ་ཡིན་པར་ཐལ། དེ་གཟུང་རྟོག་ཡིན་པར་ཁས་བླངས་པའི་ཕྱིར་ཟེར་བ་རེད། དེ་རེད་བ། ཐེག་དམན་གྱི་ལམ་འབྲས་བུ་དང་བཅས་པ་ལ་དམིགས་ནས་ལྡོག་བྱར་ཏེ་སྤང་བྱར་ཞེན་པའི་བློ་ཆོས་ཅན། ཁྱེད་རང་གིས་བཞག་པའི་གཟུང་རྟོག་གི་མཚན་ཉིད་ལོངས་སྤྱོད་བྱར་བདེན་པར་མངོན་པར་ཞེན་པ་ཟེར་མཁན་དེ་ཡིན་པར་ཐལ། ཆོས་ཅན་དེ་གཟུང་རྟོག་ཡིན་པའི་ཕྱིར་ཟེར་བ་རེད། ཨ་ནི་མཚན་ཉིད་དེར་ཐལ་ཟེར་བ་འདོད་དོ་ཟེར་བ་ཡིན་ན། དེ་ནི་གཟུང་བར་མངོན་པར་ཞེན་པའི་བློ་ཡིན་པར་ཐལ་ཟེར། ད་ཆོས་ཅན་དེ་རེད། དེ་རེད་ག་སོ། ཐེག་དམན་གྱི་ལམ་འབྲས་བུ་དང་བཅས་པ་ལ་དམིགས་ནས་ལྡོག་བྱར་མངོན་པར་ཞེན་པའི་བློ་ཆོས་ཅན། གཟུང་བར་མངོན་པར་ཞེན་པའི་བློ་ཡིན་པར་ཐལ། མཚན་ཉིད་དེ་ཡོད་པར་འདོད་པའི་ཕྱིར། མཚན་ཉིད་ལོངས་སྤྱོད་བྱར་བདེན་པར་མངོན་པར་ཞེན་པའི་བློ་ཟེར་ཡོད་པར་འདོད་པའི་ཕྱིར་ཟེར་བ་རེད། ད་དེ་རེད། དེ་ནི་མཚན་ཉིད་ལོངས་སྤྱོད་བྱར་བདེན་པར་མངོན་པར་ཞེན་པའི་བློ་ཟེར་མཁན་དེ་ཡོད་ན། གཟུང་བར་མངོན་པར་ཞེན་པའི་བློ་ཡིན་པས་ཁྱབ་པ་ཁྱེད་རང་གིས་ཁས་བླངས་ཏེ། གཟུང་འཛིན་གྱི་དོན་ཟེར་ན་གཟུང་རྟོག་དང་འཛིན་རྟོག་གི་མཚན་ཉིད་ལ། ལོངས་སྤྱོད་བྱར་བདེན་པར་མངོན་པར་ཞེན་པ་དང་ལོངས་སྤྱོད་བྱར་བདེན་པར་མངོན་པར་ཞེན་པའི་བློ་ཡིན་པར་ཁྱེད་རང་གིས་ཁས་བླངས་པའི་ཕྱིར་ཟེར་བ་རེད། འདོད་ཟེར་བ་ཡིན་ན་ཨ་ནི་ཆོས་ཅན་དེ་རེད་བ། ཆོས་ཅན་དེ་ནི་ཐེག་དམན་གྱི་ལམ་འབྲས་བུ་དང་བཅས་པ་ལ་དམིགས་ནས་ལྡོག་བྱར་མངོན་པར་ཞེན་པའི་བློ་དེ། ད་དགག་རྟོག་ཡིན་པར་ཁས་བླངས་པ་དང་འགལ་བ་རེད་ཟེར་བ་རེད། ག་རེ་ཟེར་ན། དེ་ནི་ཆོས་ཅན་དེ་སྐབས་འདིར་བསྟན་གཟུང་བར་མངོན་པར་ཞེན་པའི་བློ་ཡིན་པར་ཁས་བླངས་སོང་བ་རེད། གཟུང་བར་མངོན་པར་ཞེན་པའི་བློ་ཡིན་པར་ཁས་བླངས་ན་སྒྲུབ་རྟོག་ཡིན་པ་ཁས་མ་བླངས་རང་བླངས་རེད་ཟེར་བ་རེད། ཡང་དེ་ཆོས་ཅན་ཟེར་ན་ཆོས་ཅན་རང་ཆ་རེད། ད་ཆོས་ཅན་དེ་ཆོས་ཅན་ཟེར་ན་ཐེག་དམན་གྱི་ལམ་འབྲས་བུ་དང་བཅས་པ་ལ་དམིགས་ནས་ལྡོག་བྱར་མངོན་པར་ཞེན་པའི་བློ་དེ་ཆོས་ཅན། ཁྱོད་སྒྲུབ་རྟོག་ཡིན་པར་ཐལ། ལོངས་སྤྱོད་བྱར་མངོན་པར་ཞེན་པའི་བློ་ཡིན་པའི་ཕྱིར་ཟེར། གསལ་བ་ཁས་ཟེར། འདི་གསལ་བ་དེ་ག་དེ་ཡོད་མ་རེད་གསུངས་འདུག་བ་རེད་གསུངས་འདུག་གསལ་བ་ཁས་བླངས་ཀྱི་གསལ། སྒྲུབ་རྟོག་ཐལ་ཟེར་ཁས་བླངས་ཀྱི་གསལ་བ་ཞུགས་སོང་རེད། ཨ་ནི་གསལ་བ་ཁས། གསལ་བ་བའོ་ས་ལ་གསལ་བ་ཁས་ཟེར་བ་རེད། ད་ནང་བཞིན་དེ་ནི་ཕུང་པོ་ལ་བདེན་པར་ཞེན་པའི་བློ་དང་གཅིག་དེ་ནི་དགག་རྟོག་དེ་ཡི་ཞེན་ཡུལ་བཀག་པའི་བཀག་པ་ལ་བདེན་པར་མངོན་པར་ཞེན་པའི་བློ་གཉིས་ཀ་དེ་ནི་རིམ་པ་བཞིན་དུ་སྒྲུབ་རྟོག་དང་དགག་རྟོག་ཡིན་པའི་ཁྱད་པར་མི་འཐད་པར་ཐལ་ཟེར་བ། དེ་གཉིས་ཀ་ཡང་ཟེར། དེ་གཉིས་ཀ་ཡང་ཟེར་དུས་ཕུང་པོ་ལ་བདེན་པར་མངོན་པར་ཞེན་པའི་བློ་ཡིན་ནའི་རེད། དེ་ནི་དགག་རྟོག་དེ་ཡི་ཞེན་ཡུལ། དེ་ནི་བཀག་པའི་བཀག་པ་བདེན་སྟོང་ལ་བདེན་པར་མངོན་པར་ཞེན་པའི་དོར་བློ་དེ་གཉིས་ཀ་འཛིན་སྟངས་སྒྲུབ་པའི་རྣམ་པ་ཅན་དུ་མཚུངས་པའི་ཕྱིར་ཟེར་བ་རེད། འདོད་ན་ཨ་ནི་དགག་རྟོག་དང་སྒྲུབ་རྟོག་གི་དཔེར་བརྗོད་ལ་འདི་གཉིས་བཞག་པ་དེ་འགྲིག་མི་འདུག་གསུངས་པ་རེད། དེ་ནས་ཡང་ཁ་ཅིག་གིས་འདི་འདྲ་བྱས། ང་རང་ཚོ་རྟགས་གསལ་འདི་འདྲ་བཏང་དུས་ཁ་ཅིག་གིས་རྒྱལ་ཚབ་རིན་པོ་ཆེའི་རྒྱབ་སྐྱོར་བཟོ་འདྲ་བྱས་ནས་འདི་འདྲ་བཏང་པ་རེད། ཁ་ཅིག་གཟུང་འཛིན་བདེན་སྟོང་དུ་མངོན་པར་ཞེན་པའི་བློ་ཆོས་ཅན། ཁྱོད་སྒྲུབ་རྟོག་ཡིན་པར་ཐལ། མ་རེད། ག་སོ་རེད། ཁ་ཅིག་འདི་འདྲ་ཅིག་འདུག་ཟེར་བ་རེད། དེ་རྒྱལ་ཚབ་ཅིག་གིས་རོགས་པ་བྱེད་པའི་སྐད་ཆ་མ་རེད། གཟུང་འཛིན་བདེན་སྟོང་དུ་མངོན་པར་ཞེན་པའི་བློ་དེ་སྒྲུབ་རྟོག་ཡིན་པའི་སྒྲུབ་བྱེད་དེ་ལ་ནོར་སོང་བ་རེད། ཁ་ཅིག་གིས། ཁ་ཅིག་འདི་འདྲ་ཟེར་འདུག་ཟེར། ད་རྒྱལ་ཚབ་རིན་པོ་ཆེ་གཟུང་འཛིན་བདེན་སྟོང་དུ་མངོན་པར་ཞེན་པའི། གཟུང་འཛིན་བདེན་སྟོང་དུ་བདེན་པར་མངོན་པར་ཞེན་པའི་བློ་དེ་དགག་རྟོག་ཡིན་གསུངས་པ་རེད། ང་རང་ཚོ་སྒྲུབ་རྟོག་རེད་ཟེར་བ་རེད། ཁ་ཤས་ཀྱིས་སྒྲུབ་རྟོག་ཡིན་པ་སྒྲུབ་ཀྱི་ཡོད་རེད། སྒྲུབ་སྟངས་དེ་འགྲིག་གི་ཡོད་མ་དེ་ལ་རེད། ཁ་ཅིག་གཟུང་འཛིན་བདེན་སྟོང་དུ་མངོན་པར་ཞེན་པའི་བློ་ཆོས་ཅན། སྒྲུབ་རྟོག་ཡིན་པར་ཐལ། སྐབས་འདིར་བསྟན་གྱི་རྟོག་པ་ཡིན་པའི་ཕྱིར། སྐབས་འདིར་བསྟན་གྱི་རྟོག་པ་ཡིན་པ་རྟགས་མ་གྲུབ་ཟེར་ན། ཨ་ནི་གཟུང་འཛིན་བདེན་སྟོང་དུ་མངོན་པར་ཞེན་པའི་བློ་དེ། བྱང་སེམས་ལམ་གྱི་སྤང་བྱའི་གཙོ་བོ་མ་ཡིན་པར་ཐལ། སྐབས་འདིར་བསྟན་གྱི་རྟོག་པ་མ་ཡིན་པའི་ཕྱིར། སྐབས་འདིར་བསྟན་གྱི་རྟོག་པ། སྐབས་འདིར་བསྟན་གྱི་རྟོག་པ་ཡིན་པའི་ཕྱིར་ཟེར་ནས་ལབ་ཀྱི་འདུག་ཟེར་བ་རེད། ད་འདི་འདྲའི་བྱེད་པ་རེད། ཁ་ཅིག་གིས་གཟུང་འཛིན་བདེན་སྟོང་དུ་མངོན་པར་ཞེན་པའི་བློ་དེ་སྒྲུབ་རྟོག་ཡིན་པའི་སྒྲུབ་བྱེད་འདྲ་པོ་དེ་སྐབས་འདིར་བསྟན་གྱི་རྟོག་པ་དེ་བེད་སྤྱོད་བྱས་པ་རེད། གལ་སྲིད་འདི་ལ་རྟགས་འདི་ལ་རྟགས་མ་གྲུབ་ལབ་ན། ཨ་ནི་ད་ལྟ་དེ་གཟུང་འཛིན་བདེན་སྟོང་དུ་མངོན་པར་ཞེན་པའི་བློ་དེ་བྱང་སེམས་ལམ་གྱི་སྤང་བྱའི་གཙོ་བོ་མ་ཡིན་པ་ཆགས་འགྲོ་གི་རེད་ཟེར་ནས་ལབ་མཁན་དེ་འདྲས་འདུག་ཟེར་དགོས་རེད། བྱས་ཙང་འདི་རེད། ཁ་ཅིག་གཟུང་འཛིན་བདེན་སྟོང་དུ་མངོན་པར་ཞེན་པའི་བློ་ཆོས་ཅན། ཁྱོད་སྒྲུབ་རྟོག་ཡིན་པར་ཐལ། ཆོས་ཅན། ཁྱོད་སྐབས་འདིར་བསྟན་གྱི་རྟོག་པ་ཡིན་པའི་ཕྱིར། ཆོས་ཅན་དེ་སྐབས་འདིར་བསྟན་གྱི་རྟོག་པ་ཡིན་པར་རྟགས་མ་གྲུབ་ཟེར་ན། ཆོས་ཅན། གཟུང་འཛིན་བདེན་སྟོང་དུ་མངོན་པར་ཞེན་པའི་བློ་དེ། ཨ་ནི་བྱང་སེམས་ལམ་གྱི་སྤང་བྱའི་གཙོ་བོ་མ་ཡིན་པར་ཐལ་བའི་སྐྱོན་འདུག་ལབ་བྱུང་ན་ཟེར་བ་རེད། ཤིན་ཏུ་འདོད། ང་རང་ཚོ་ལས་ཤིན་ཏུ་འདོད་ཟེར་དུས། གཟུང་འཛིན་བདེན་སྟོང་དུ་མངོན་པར་ཞེན་པའི་བློ་དེ་བྱང་སེམས་ལམ་གྱི་སྤང་བྱའི་གཙོ་བོ་མ་ཡིན་པ་ཤིན་ཏུ་འདོད་ཟེར་བ་རེད། ག་རེ་ཟེར་ན། ཁྱོད་དང་ཟེར་དུས། གཟུང་འཛིན་བདེན་སྟོང་དུ་མངོན་པར་ཞེན་པའི་བློ་ཁྱོད་དང་། བྱང་སེམས་སྦྱོར་ལམ་མཉམ་གཞག་གཉིས་པོ་དེ་གཞི་མཐུན་ཡོད་རེད། ཨ་ནི་བྱང་སེམས་ལམ་གྱི་སྤང་བྱའི་གཙོ་བོ་མ་ཡིན་པ་ཤིན་ཏུ་འདོད་ཟེར་བ་རེད། ད་འདི་རེད། བྱས་ཙང་འདིའི་སྐབས་སུ་དགག་རྟོག་ཁོ་ན་ཡིན་ཟེར་མཁན་དེ་བུ་སྟོན་གྱི་ལུགས་དེ་བཀག་པ་རེད། དགག་རྟོག་སྒྲུབ་རྟོག་གཉིས་ཀ་ཡོད་ཟེར་མཁན་དེ་ཨ་ནི་ ད་འགྲིག་པའི་ལུགས་དེ་བཀག་པ་རེད། ད་གསུམ་པ་རང་ལུགས་རེད། རང་ལུགས་ནི། འདིར་བསྟན་རྟོག་པ་ཡིན་ན་སྒྲུབ་རྟོག་ཡིན་པས་ཁྱབ་ཟེར་དུས། ཨ་ནི་ད་གཞི་དང་དེ་ཡི་གཉེན་པོ་ཡི། གཟུང་བར་རྟོག་པ་རྣམ་པ་གཉིས། རྨོངས་དང་ཕུང་སོགས་བྱེ་བྲག་གིས། དེ་ནི་སོ་སོར་རྣམ་པ་དགུ། ཞེས་དང་། རྫས་དང་བཏགས་པའི་རྟེན་ཅན་གྱི། འཛིན་པ་རྣམ་པ་གཉིས་སུ་དང་། རང་དབང་བདག་སོགས་ངོ་བོ་དང་། ཕུང་སོགས་རྟེན་ལས་དེ་བཞིན་ནོ། ཞེས་པའི་སྐབས་འདིར་བསྟན་གྱི་རྟོག་པ་ཡིན་ན། སྒྲུབ་རྟོག་ཡིན་པས་ཁྱབ་ཟེར་བ་རེད། རེད། སྒྲུབ་རྟོག་ཡིན་པས་ཁྱབ་ཟེར། རྒྱུ་མཚན་ག་རེ་ཟེར་ན། འཛིན་སྟངས་འགག་པའི་རྣམ་པ་ཅན་གྱི་རྟོག་པ་ལ་ཟེར་དུས། རྣམ་རྟོག་གི་འཛིན་སྟངས་ལ། དེ་ནི་མེད་མ་ཡིན་སྙམ་དུ་མངོན་པར་ཞེན་མཁན་གྱི། དེ་ནི་འཛིན་སྟངས་དེ་ལ་ཟེར་བ་རེད། ཀུན་རྫོབ་ཏུ་མེད་པར་འཛིན་པའི་རྣམ་པ་ཅན་ཟེར། ཀུན་རྫོབ་ཏུ་མེད་མ་ཡིན་སྙམ་དུ་ཞེན་མཁན་གྱི་འཛིན་སྟངས་གཅིག་དང་། དེ་ནས་དོན་དམ་པར་མེད་པར་འཛིན་པའི་རྣམ་པ་ཅན། དོན་དམ་དུ་མེད་མ་ཡིན་སྙམ་དུ་འཛིན་པའི་ཨ་ནི་འཛིན་སྟངས་ཡོད་མཁན་གཉིས་ལས། དང་པོ་ནི་ཟེར་དུས། འཛིན་སྟངས་འགག་པའི་རྣམ་པ་ཅན་གྱི་རྟོག་པ་ལ་ཀུན་རྫོབ་ཏུ་མེད་པར་འཛིན་པའི་རྣམ་པ་ཅན་ནི་ཟེར། ཨ་ནི་ལོག་ལྟ་ལྟ་བུ་ཡིན་པས་ཟེར་བ་རེད། ལོག་ལྟ་ལྟ་བུ་ཡིན་པས་ད་དེ་སྐབས་འདིར་བསྟན་གྱི་རྟོག་པ་དེ་མ་ཡིན་ཟེར་བ་རེད། གཉིས་པ། འཛིན་སྟངས་འགག་པའི་རྣམ་པ་ཅན་གྱི་རྟོག་པ་ལ་དོན་དམ་པར་མེད་པར་འཛིན་པའི་རྣམ་པ་ཅན་ནི། ཨ་ནི་བྱང་སེམས་ལམ་གྱི་སྤང་བྱའི་གཙོ་བོ་མ་རེད་ཟེར་བ་རེད། བྱང་སེམས་ལམ་གྱི་སྤང་བྱའི་གཙོ་བོ་མ་ཡིན་པའི་ཕྱིར་ཏེ། དེ་ནི་ལམ་དང་གཞི་མཐུན་ཡོད་མཁན་དེ་འདྲ་རེད། སྦྱོར་ལམ་དང་གཞི་མཐུན་ཡོད་མཁན་དེ་འདྲ་རེད་ཟེར་བ་རེད། བྱས་ཙང་། བྱང་སེམས་ལམ་གྱི་སྤང་བྱའི་གཙོ་བོ་མ་ཡིན་པའི་ཕྱིར་ཏེ། ཐེག་པ་ཆེན་པོའི་ལམ་དང་གཞི་མཐུན་ཡོད་པའི་ཕྱིར། ཐེག་པ་ཆེན་པོའི་ལམ་དང་གཞི་མཐུན་ཡོད་དེ། ཐེག་པ་ཆེན་པོའི་བྱང་སེམས་དང་གཞི་མཐུན་ཡོད་པའི་ཕྱིར་ཟེར་བ་རེད། ཡིན་ཡང་དེ་ལ་ཁྱབ་ཟེར་ན་འདི་ལ་ད་འདྲ་པ་དེ་ས་དེ་ཆད་པ་རེད། ཡང་དེ་ལ་དེས་ཁྱབ་སྟེ་ཟེར། དེ་ལ་དེས་ཁྱབ་སྟེ་ཟེར་ན་ད་འདྲ་པ་དེ་ས་ཆད་པ་རེད་ཟེར། ཡང་ཟེར་ན་ཡང་དེ་ལ་ཟེར་ན་ཡང་སྐབས་འདིར་བསྟན་གྱི་རྟོག་པ་དེ་ལ་སྒྲུབ་རྟོག་དེས་ཁྱབ་སྟེ་ཟེར་འགྲོ་དགོས་རེད་གསུངས་འདུག་ཨ་ནི་ད་འདྲ་པ་དེ་ས་ཆད་སོང་རེད། དེ་ལ་དེས་ཁྱབ་སྟེ་ཟེར་དུས་ད་འདིར་བ་སྐབས་འདིར་བསྟན་གྱི་རྟོག་པ་དེ་ལ་སྒྲུབ་རྟོག་དེས་ཁྱབ་པ་རེད་ཟེར་བ་རེད། ད་ང་རང་ཚོ་གི་རྒྱུ་མཚན་གཅིག་གོང་དུ་བཀོད་སོང་བ་རེད། སྐབས་འདིར་བསྟན་གྱི་རྟོག་པ་ཡིན་ན་སྒྲུབ་རྟོག་ཡིན་པས་ཁྱབ་པ་དེ་རྒྱུ་མཚན་གཅིག་འདི་རེད་ཟེར་བ་རེད། གཅིག་འདི་རེད། འཛིན་སྟངས་འགག་པའི་རྣམ་པ་ཅན་གྱི་རྣམ་རྟོག་ལ། ཀུན་རྫོབ་ཏུ་མེད་བསམ་པའི་འཛིན་སྟངས་གཅིག་དང་དོན་དམ་དུ་མེད་བསམ་པའི་འཛིན་སྟངས་བཅས་གཉིས་ཡོད་རེད། དང་པོ་དེ་ལོག་ལྟ་ལྟ་བུ་ཡིན་དུས་སྐབས་འདིར་བསྟན་གྱི་རྟོག་པ་མ་རེད་ཟེར་བ་རེད། ད་གཉིས་པ་དེ་སྐབས་འདིར་བསྟན་གྱི་རྟོག་པ་རེད། ཡིན་ན་ཡང་བྱང་སེམས་ལམ་གྱི་སྤང་བྱའི་གཙོ་བོ་མ་རེད་ཟེར་བ་རེད། ག་རེ་ཟེར་ན། དེ་ནི་འཛིན་སྟངས་འགག་པའི་རྣམ་པ་ཅན་གྱི་རྟོག་པ་ལ་དོན་དམ་དུ་མེད་པར་འཛིན་མཁན་ཡིན་པ། ཐེག་པ་ཆེན་པོའི་ལམ་དང་གཞི་མཐུན་ཡོད་མཁན་དེ་འདྲ་ཡོད་རེད། འདི་ག་རེ་རེད་ཟེར་དུས་བྱང་སེམས་སྦྱོར་ལམ་པ་ལྟ་བུ། བྱང་སེམས་སྦྱོར་ལམ་ལྟ་བུ་རེད་ཟེར་བ་རེད། བྱས་ཙང་དེ་ཡིན་དུས། དེ་སྐབས་འདིར་བསྟན་གྱི་རྟོག་པ་ཡིན་ན་སྒྲུབ་རྟོག་ཡིན་པས་ཁྱབ་སྟེ། འཛིན་སྟངས་འགག་པའི་རྣམ་པ་ཅན་གྱི་རྟོག་པ་ལ་ཟེར་དུས། དེ་ནི་འཛིན་སྟངས་ལ་དེ་ནི་མེད་མ་ཡིན་སྙམ་དུ་ཞེན་མཁན་གྱི་རྣམ་རྟོག་ལ་ཟེར་བ་རེད། ཀུན་རྫོབ་ཏུ་མེད་པར་འཛིན་པའི་རྣམ་པ་ཅན་ཟེར་ན། ཀུན་རྫོབ་ཏུ་མེད་སྙམ་དུ་ཞེན་མཁན་གྱི་རྣམ་རྟོག་ཅིག་ཀུན་རྫོབ་ཏུ་མེད་སྙམ་དུ་ཞེན་མཁན་ཅིག་དང་། དོན་དམ་པར་མེད་སྙམ་དུ་འཛིན་པའི་དོན་དམ་དུ་མེད་སྙམ་དུ་ཞེན་མཁན་གྱི་རྣམ་རྟོག་གཉིས་ཡོད་རེད་ཟེར་བ་རེད། དེས་ན་དང་པོ་དེ་ལོག་ལྟ་ལྟ་བུ་ཡིན་དུས་སྐབས་འདིར་བསྟན་གྱི་རྟོག་པ་མ་ཡིན་ཟེར་བ་རེད། དེ་ཡིན་དུས་བྱང་སེམས་ལམ་གྱི་སྤང་བྱའི་གཙོ་བོ་ཡིན་མིན་གྱི་སྐད་ཆ་བཤད་དགོས་ཡ་ཡོད་མ་རེད་ཟེར་བ་རེད། ད་གཉིས་པ་དེ། དེ་ནི་སྐབས་འདིར་བསྟན་གྱི་རྟོག་པ་རེད། ཡིན་ན་ཡང་ཁོ་བྱང་སེམས་ལམ་གྱི་སྤང་བྱའི་གཙོ་བོ་མ་རེད་ཟེར་བ་རེད། ག་རེ་རེད་ཟེར་དུས་ཁོ་བྱང་སེམས་ལམ་དང་གཞི་མཐུན་ཡོད་མཁན་དེ་འདྲ་འདུག་ཟེར་བ་རེད། འདི་ག་གི་རེད་ཟེར་ན་བྱང་སེམས་སྦྱོར་ལམ་དེ་རེད་ཟེར་བ་རེད། ཡང་དེ་ལ་དེས་ཁྱབ་སྟེ་ཟེར་ན། ཡང་སྐབས་འདིར་བསྟན་གྱི་རྟོག་པ་དེ་ལ་སྒྲུབ་རྟོག་དེས་ཁྱབ་སྟེ་ཟེར་ན། ད་དེ་ད་ནི་དེ་ཟེར་ལུགས་རེད། ཨ་ནི་གཟུང་རྟོག་དང་པོ་དེ་ནི་ཡིན་ན་ཟེར། ཡུལ་གཟུང་རྟོག་དང་པོ་དེ་ཡིན་ན། དེ་ནི་ཡུལ་གཟུང་བ་ལ་དམིགས་ནས་ཟེར། ད་འདི་ང་རང་ཚོ་གི་གཟུང་རྟོག་དང་འཛིན་རྟོག་ཐམས་ཅད་ཡུལ་དང་འཛིན་སྟངས་གཉིས་ཀའི་ཐོག་ནས་བཤད་དགོས་རེད་མ་གཏོགས། ཡུལ་དགག་པའི་སྟེང་དུ་བཤད་ཡ་མ་རེད། ཡུལ་སྒྲུབ་པའི་སྟེང་དུ་བཤད་ཡ་མ་རེད། བྱས་ཙང་ཡུལ་གཟུང་བ་ལ་དམིགས་ནས་དོར་བྱའི་གཟུང་བར། གཟུང་བར་ཟེར། དོར་བྱའི་གཟུང་བར་མངོན་པར་ཞེན་པའི་བློ་ཟེར། སྤང་བྱ་ཡིན་པར་མངོན་པར་ཞེན་པའི་བློ་དེ་ཡིན་པས་ཁྱབ་པ་རེད་ཟེར་བ་རེད། དེ་འཛིན་སྟངས་གཅིག་བཤད་པ་རེད། གཟུང་རྟོག་དང་པོ་དེ་ཡིན་ན་ཡུལ་གཟུང་བ་ལ་དམིགས་ནས་ཨ་ནི་འཛིན་སྟངས་སྤང་བྱ་ཡིན་པར་ཞེན་པའི་བློ་དེ་ཡིན་པས་ཁྱབ་པ་རེད་ཟེར་བ་རེད། ཨ་ནི་གཟུང་རྟོག་གཉིས་པ་དེ་ཡིན་ན་ཡུལ་གཟུང་བ་ལ་དམིགས་ནས་བླང་བྱའི་གཟུང་བར་མངོན་པར་ཞེན་པའི་བློ་ཟེར་ན། དེ་ནི་བླང་བྱ་ཡིན་པར་ཉམས་སུ་བླང་བྱ་ཡིན་པར་ཉམས་སུ་བླང་བྱ་ཡིན་པར་མངོན་པར་ཞེན་པའི་བློ་དེ་ཡིན་པས་ཁྱབ་པ་རེད་ཟེར་བ་རེད། ཨ་ནི། ད་དེ་རེད། གཟུང་རྟོག་གཉིས་རེད། འཛིན་རྟོག་དང་འཛིན་རྟོག་རྫས་འཛིན་རྟོག་ད་འཛིན་རྟོག་དང་པོ་རེད། འཛིན་རྟོག་དང་པོ་རྫས་འཛིན་རྟོག་པ་ཡིན་ན་ཡུལ་རྫས་ཡོད་བདེན་གྲུབ་ལ་དམིགས་ནས་ཨ་ནི་འཛིན་སྟངས་བདེན་པར་མངོན་པར་ཞེན་པའི་བློ་ཡིན་པས་ཁྱབ་པ་རེད། དེ་ནི་འཛིན་རྟོག་གཉིས་པ་བཏགས་འཛིན་རྟོག་པ་ཡིས་ཡུལ་བཏགས་ཡོད་ཙམ་ལ་དམིགས་ནས་རྟག་པར་མངོན་པར་ཞེན་པའི་བློ་ཡིན་པས་ཁྱབ་པ་རེད་ཟེར་བ་རེད། བྱས་ཙང་དེ་ཡིན་དུས། སྐབས་དེར་བསྟན་གྱི་རྟོག་པ་ལ་དེ་ནི་སྒྲུབ་རྟོག་ཡིན་པས་ཁྱབ་པ་རྒྱུ་མཚན་དེ་རེད་ཟེར་བ་རེད། མདོར་ན་སྐབས་འདིར་བསྟན་གྱི་རྟོག་པ་ལ་དེ་ནི་འཛིན་སྟངས་སྒྲུབ་པ་ཅན་རྐྱང་རྐྱང་རེད་འདུག་བསམ། འཛིན་སྟངས་ཡིན་ཡོད་སྙམ་དུ་བསམ་མཁན་རྐྱང་རྐྱང་རེད་འདུག་མ་གཏོགས་དེ་འདྲ་གཞན་དག་མེད་པ་ཡིན་དུས་ཨ་ནི་སྐབས་འདིར་བསྟན་གྱི་རྟོག་པ་ལ་འཛིན་རྟོག་ཡིན། སྐབས་འདིར་བསྟན་གྱི་རྟོག་པ་དེ་སྒྲུབ་རྟོག་ཡིན་པས་ཁྱབ་པ་རེད་ཟེར། མངོན་རྟོགས་རྒྱན་གྱི་རྩ་བའི་ནང་ལ་གཟུང་བར་རྟོག་པ་རྣམ་པ་གཉིས་ཞེས་དང་། འཛིན་པའང་རྣམ་པ་གཉིས་སུ་འདོད་ཟེར། གཟུང་བར་རྟོག་པ་རྣམ་པ་གཉིས་ཟེར་ན། ཀུན་ཉོན་གཟུང་རྟོག་དང་རྣམ་བྱང་གཟུང་རྟོག་རེད། འཛིན་པའང་རྣམ་པ་གཉིས་སུ་འདོད་ཟེར། རྫས་འཛིན་རྟོག་པ་དང་བཏགས་འཛིན་རྟོག་པ་རེད་ཅེས་དང་། དེ་ནི་མངོན་རྟོགས་རྒྱན་དེའི་འགྲེལ་པ་དང་། ཨ་ནི་འགྲེལ་ཆེན་གཉིས་ལས་ཟེར་དུས་འགྲེལ་པ་དང་འགྲེལ་བཤད་རེད། མངོན་རྟོགས་རྒྱན་དེའི་འགྲེལ་པ། དོན་གསལ་ལྟ་བུ་དང་། དེ་ནི་འགྲེལ་ཆེན་ཏེ་མངོན་རྟོགས་རྒྱན་དེའི་འགྲེལ་པ་དོན་གསལ་གྱི་འགྲེལ་བཤད་རྣམ་པ་གཉིས་ལས། དེ་ནི་འཛིན་སྟངས་དེ་ལྟར་གསུངས་པའི་ཕྱིར་ཟེར་ན་སྐབས་འདིར་བསྟན་གྱི་རྟོག་པའི་འཛིན་སྟངས་གོང་དུ་བཤད་པ་དེ་ལྟར་གསུངས་པ་རེད། དཔེར་ན་ཡུལ་གཟུང་བ་ལ་དམིགས་ནས་དོར་བྱའི་གཟུང་བར་མངོན་པར་ཞེན་པ། ཡུལ་གཟུང་བ་ལ་དམིགས་ནས་བླང་བྱའི་གཟུང་བར་མངོན་པར་ཞེན་པ་ལོ། ཡུལ་རྫས་ཡོད་ལ་དམིགས་ནས་བདེན་པར་མངོན་པར་ཞེན་པ། ཡུལ་བཏགས་ཡོད་ལ་དམིགས་ནས་བཏགས་ཡོད་དུ་མངོན་པར་ཞེན་པ་དེ་ལྟར་གསུངས་འདུག་ཟེར་བ། བྱས་ཙང་སྐབས་འདིར་བསྟན་གྱི་རྟོག་པ་ཡིན་ན་སྒྲུབ་རྟོག་ཡིན་པས་ཁྱབ་པ་རེད་ཟེར་བ། དམིགས་ཡུལ་གྱི་སྒོ་ནས་སྒྲུབ་རྟོག་དང་དགག་རྟོག་ཁྱད་པར་མི་འབྱེད་པའི་ཕྱིར་ཟེར། འདི་ལ་ཡང་མཁན་རིན་པོ་ཆེས་གསུངས་འདུག་སྒྲུབ་རྟོག་འཆད་པ་རེད་གསུངས་འདུག་སྒྲུབ་རྟོག་དང་ཟེར་འཆད་སོང་བ་རེད། དམིགས་ཡུལ་གྱི་སྒོ་ནས་སྒྲུབ་རྟོག་དང་ཟེར། ས་ག་བཏགས་སྒ་རི་སྒྲུབ་པ་སྒྲུབ། ར་ཏོ་བཏགས་ར་རྟོག་ག་རྟོག་དང་ག་དང་འཆད་སོང་བ་རེད། རྒྱལ་ཚབ་རིན་པོ་ཆེ་གིས་དམིགས་ཡུལ་གྱི་སྒོ་ནས་དགག་རྟོག་སྒྲུབ་རྟོག་བྱེད་དགོས་རེད། ང་རང་ཚོ་དེ་འདྲས་མ་རེད་ཟེར། དམིགས་ཡུལ་དང་འཛིན་སྟངས་གཉིས་ཀའི་ཐོག་ནས་བཤད་དགོས་རེད། ཨ་ནི་དམིགས་ཡུལ་གྱི་སྒོ་ནས་སྒྲུབ་རྟོག་དང་དགག་རྟོག་གི་ཁྱད་པར་མི་འབྱེད་པ་རེད་ཟེར་བ་རེད། སྐབས་འདིར་བསྟན་གྱི་རྟོག་པ་དེ་དམིགས་ཡུལ་རྐྱང་པའི་ཐོག་ནས་དགག་རྟོག་སྒྲུབ་རྟོག་གི་རྣམ་གཞག་ཡོད་མ་རེད་ཟེར་བ་རེད། དམིགས་ཡུལ་དང་འཛིན་སྟངས་གཉིས་ཀ་ཐོག་ནས་འགྲོ་དགོས་རེད། དེ་ནང་ནས་འཛིན་སྟངས་དེ་གལ་ཆེ་རེད་ཟེར་བ་རེད། མདོར་ན། རྟོག་པ་དང་པོ། མདོར་ན་སྐབས་འདིར་བསྟན་གྱི་རྟོག་པ་དང་པོ་གསུམ་ལ་ཟེར་དུས་ཀུན་ཉོན་གཟུང་རྟོག་རྣམ་བྱང་གཟུང་རྟོག་ཨ་ནི་རྫས་འཛིན་རྟོག་པ་རེད། རྟོག་པ་དང་པོ་གསུམ་ལ་དགག་རྟོག་ཡོད་དམ་སྙམ་པའི་དོགས་པ་སྐྱེ་བའི་གཞི་ཡོད་མ་རེད་ཟེར་བ་རེད། ད་དེ་རྩ་ནས་ཡོད་མ་རེད་གསུངས་པ་རེད། དཔེར་ན་ཀུན་ཉོན་གཟུང་རྟོག་ཡིན་ནའི་རེད། རྣམ་བྱང་གཟུང་རྟོག་ཡིན་ནའི་རེད། རྫས་འཛིན་རྟོག་པ་ཡིན་ནའི་དེ་ཚོ་ལ་དགག་རྟོག་འདུག་བསམ་བསམ་གྱི་དོགས་པ་སྐྱེ་བའི་གཞི་ཙམ་ཡོད་མ་རེད་ཟེར་བ་རེད། བཏགས་འཛིན་རྟོག་པ་ལ་ཏོག་ཙམ་ཡོད་རེད་ཟེར། བཏགས་འཛིན་རྟོག་པ་ལ་དགག་རྟོག་དེའི་དོགས་པ་ཡོད་ཀྱང་ཟེར། བཏགས་འཛིན་རྟོག་པ་ལ་དགག་རྟོག་རེད་འདུག་བསམ་བསམ་གྱི་དོགས་པ་སྐྱེ་བའི་གཞི་ཅིག་ཡོད་རེད། ཡིན་ན་ཡང་ཞིབ་ཆ་དཔྱད་ན་ཟེར། ཡིན་ན་ཞིབ་ཆ་བྱས་པ་ཡིན་ན་བཏགས་འཛིན་རྟོག་པ་དགག་རྟོག་ཡོད་པ་མི་སྲིད་ཟེར། ཞིབ་ཆ་བྱས་པ་ཡིན་ན་བཏགས་འཛིན་རྟོག་པ་ཡིན་མཁན་དགག་རྟོག་ཡིན་མཁན་ཅིག་ཞིབ་རྩ་བ་ནས་མི་སྲིད་པ་ཡིན་དུས་མི་སྲིད་པ་རེད། མི་སྲིད་པའི་རྒྱུ་མཚན་ག་རེ་རེད་ཟེར་ན། ཡུལ་དེ་ལ་བདེན་འཛིན་གྱི་སྒྲོ་འདོགས་མ་ཆོད་པར། ཡུལ་དེ་ལ་བཏགས་ཡོད་ཙམ་བཏགས་འཛིན་རྟོག་པར་མི་རུང་ཟེར་ན། ཡུལ་དེ་ལ་བདེན་འཛིན་སྤང་མ་ཐུབ་ན་ཡུལ་དེ་བཏགས་པ་ཙམ་རེད་བསམ་ཐུབ་ཀྱི་མ་རེད་ཟེར་བ་རེད། ཡུལ་དེ་ལ་བདེན་འཛིན་གྱི་སྒྲོ་འདོགས་མ་ཆོད་པར་ཡུལ་དེ་ལ་བཏགས་འཛིན་རྟོག་པར་མི་རུང་ཟེར་དུས། ཡུལ་དེ་ལ་བདེན་འཛིན་བཀག་མ་ཐུབ་ན་ཡུལ་དེ་བཏགས་པ་ཙམ་རེད་འདུག་སྙམ་དུ་ཞེན་ཐུབ་ཀྱི་མ་རེད་ཟེར་བ་རེད། སྒྲོ་འདོགས་ཆོད་ནས། སྒྲོ་འདོགས་ཆོད་ནས་ཟེར་ཡུལ་དེ་ལ་བདེན་འཛིན་གྱི་སྒྲོ་འདོགས་ཆོད་ཚར་ན། ཨ་ནི་ཡུལ་དེ་གང་ཟག་བདེན་མེད་དུ་མངོན་པར་ཞེན། ད་ཡུལ་གང་ཟག་དེ་བདེན་མེད་རེད་འདུག་སྙམ་དུ་མངོན་པར་ཞེན་པ་དང་། ཡུལ་ཆོས་དེ་བདེན་མེད་རེད་འདུག་སྙམ་པའི་མངོན་པར་ཞེན་པའི་བློ་གཉིས་ཡོད་པ་ལས་ཟེར་བ་རེད། དེ་ལྟ་བུའི་དེ་ནས་གང་ཟག་བདེན་མེད་དུ་མངོན་པར་ཞེན་པ་དང་ཆོས་ལ་བདེན་མེད་དུ་མངོན་པར་ཞེན་པ་དེ་གཉིས་སོ་སོའི་བྱང་ཆུབ་སེམས་དཔའ་སོ་སོའི་སྐྱེ་བོའི་རྒྱུད་ལ་ཡོད་པ་དེ་ཚོ་ནི། སྦྱོར་ལམ་ལྟ་བུ་ཐར་ལམ་གྱི་ངོ་བོ་ཡིན་པས་ཟེར་བ། ཨ་ནི་དེ་རེད་བ། དེ་ཉིད་ཟེར་དུས་ད་དེ་རེད། ཡུལ་ལ་བདེན་འཛིན་གྱི་སྒྲོ་འདོགས་ཆོད་ནས་གང་ཟག་བདེན་མེད་རེད་འདུག་བསམ་པ་དང་། ཆོས་བདེན་མེད་རེད་འདུག་བསམ་པ་དེ་ཉིད་བྱང་སེམས་སོ་སོའི་སྐྱེ་བོའི་རྒྱུད་ལ་ཡོད་པ་དེ་ཚོ་ནི། སྦྱོར་ལམ་ཐེག་ཆེན་སྦྱོར་ལམ་ལྟ་བུ་ཐར་པའི་ལམ་དང་ངོ་བོ་གཅིག་པ་ཡིན་པས་བྱང་སེམས་ལམ་གྱི་སྤང་བྱའི་གཙོ་བོ་མ་རེད་ཟེར་བ་རེད། འཕགས་པའི་རྒྱུད་ལ་དེ་ཉིད་འབྱུང་མི་སྲིད་དེ་ཟེར། འཕགས་པའི་རྒྱུད་ལ་དེ་ནི་གང་ཟག་ཏུ་བདེན་མེད་དུ་མངོན་པར་ཞེན་པ་དང་། ཆོས་ལ་བདེན་མེད་དུ་མངོན་པར་ཞེན་པ་དེ་འདྲ་འབྱུང་སྲིད་ཀྱི་མ་རེད་ཟེར་བ་རེད། ག་རེ་ཟེར་ན་འཕགས་པ་དེའི་རྒྱུད་ལ་དེ་ནི་གང་ཟག་བདེན་མེད་ཆོས་བདེན་མེད་ཀྱི་འཛིན་སྟངས་དེ་ཉིད་ནམ་ག་དུས་བྱུང་སོང་ན་ཨ་ནི་ཆོས་དང་གང་ཟག་བདེན་མེད་མངོན་སུམ་དུ་རྟོགས་པ་ཁོ་ནས་ཁྱབ་པ་ཡིན་དུས་ཨ་ནི་དེ་འདྲའི་འཛིན་སྟངས་ཡོང་གི་མ་རེད་ཟེར་བ་རེད། བྱས་ཙང་དེ་ཡིན་དུས་ང་རང་ཚོ་གི་ལུགས་སྲོལ་ལ། སྐབས་འདིར་བསྟན་གྱི་རྟོག་པ་དེ་ད་སྒྲུབ་རྟོག་ཡིན་པས་ཁྱབ་པ་རེད་གསུངས་རེད། ལགས་སོ། ཐུགས་སྒོམ་སོགས་སྤོང་དང་མཁའ་མཉམ་ཡོད་པ་འདི་བཞིན་འབའ་ཞིག་མྱུར་དུ་སངས་རྒྱས་ས་ལ་འགོད་པར། སྲིད་པ་22།